ཡ་ད་ཐོག་མ་དེ་རྡ་རམ་ས་ལ་ཨ་ནི་མི་མང་སྒོམ་སྒྲུབ་ཁང་གི་ནང་ལ་བཞུགས་པའི་མཚམས་པ་རྣམ་པ་དང་། ཨ་ནི་ད་ལྟ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་། ཨ་ནི་ད་ལྟ་སངས་རྒྱས་ཚོགས་པའི་ཊེ་ལི་གྷ་རམ་ནང་ལ་བཞུགས་ཡོད་པའི་ཨ་ནི་ཚོགས་མི་དང་སློབ་མ་རྣམ་པ། འོ་ད་ཡོངས་སུ་རྫོགས་པ་ལ་ཡང་ཐོག་མ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དུས་གསུམ་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་ད་རིང་ངས་མར་དཔེ་ཆ་ཁྲིད་ཡ་གི་མཚམས་དེ། ད་ང་ཚོ་ནམ་རྒྱུན་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད་རེད་བ། བཀྲ་ཤིས་པ། བདེ་བ་ལེགས་པ་ཟེར། ད་གང་ལྟར་ཅིག་གི་བཀྲ་ཤིས་པ་ཡིན་མཁན། བདེ་བ་ཡིན་མཁན། ལེགས་པ་ཡིན་མཁན། བཀྲ་ཤིས་བདེ་ལེགས་ཟེར་གྱི་ཐ་སྙད་མིང་བཏགས་པ་ནང་བཞིན་བྱས་ནས་འཇུག་ས་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད། ད་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བཀྲ་ཤིས་བདེ་ལེགས་ངོ་མ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་ཡོད་པ་ཡིན་ན། བཀྲ་ཤིས་པ། དོན་གྲུབ་པ། གནས་སྐབས་བདེ་བ། ཕུགས་སུ་ལེགས་པ། འོ་ད་ཐམས་ཅད་ཡོང་བསྡད་ཅིག་རེད་འདུག་བ། བྱས་ཙང་ད་ངས་མར་ཆོས་བཤད་དེ་ད་རིང་ས་བཅད་ཨ་ནི་བདག་གཞན་མཉམ་བརྗེ་གི་ས་བཅད་ལྔ་པ། མ་རེད། བདག་གཞན་མཉམ་བརྗེ་གི་ས་བཅད་བཞི་པ། བདག་གཞན་བརྗེ་བ་དང་ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ཟེར་དེ་རེད། ད་དེ་བས་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔོན་ལ་ཡ་ཀུན་སློང་ཡག་པོ་ཅིག་ཕར་བཅོས། དེ་འདྲའི་གི་བས་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ཅིག་གི་ངེས་པ་དོན་གྱི་བཀྲ་ཤིས་བདེ་ལེགས་ཡིན་མཁན་གྱི་ཨ་ནི་བྱང་ཆུབ་ཀྱི་སེམས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པ་ཅིག་ཨ་ནི་ཡོང་བ་ཤོག་བསམ་པ་ཅིག་གིས་དགོངས་པ་བཞེས་དགོས་རེད། སྤྱིར་བཏང་ད་སྐྱབས་འགྲོ་སེམས་བསྐྱེད་ཀུན་སློང་དེ་དུས་རྒྱུན་ནང་བཞིན་ཡིན་པ་བྱས། དམིགས་བསལ་གྱི་ད་དགོངས་པ་བཞེས་ཏེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་སྐྱེ་ཡག་གི་འོ་དེ་གནང་རོགས་གནང་། ད་ད་རིང་བས་ད་ཡོད་དོ་མེད་དོ་དེ་རེད་ད། ཀྱང་ཆོས་ཀྱི་སྙིང་པོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་མགྲིན། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་དེ་ནི་ལྟ་བ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། མ་ཡིན་ནོ། ལགས་སོ། ད་འདི་ཡན་ཆད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དེ་ནས་དངོས་གཞི་གི་ཆོས་བཤད་ཞུ་ཡས་དེ་རེད། ད་དེ་ལ་ཤོག་གྲངས་བྱས་ན་ཤོག་གྲངས་30་གི་དཀྱིལ་དེ་ཟེར་ཡ་བཞི་པ། དེ་ནས་བཞི་པ་བདག་གཞན་བརྗེ་བ་བསྒོམ་པ་ནི་ཟེར་འདུག་བ། འོ་དེ་ཟེར་ཡ། ཨ་ལས་ཤོག་གུ་དེ་རེད། ད་དང་པོ་ཉིད་ལ་ཤོག་གུ་དེ་མ་ཞུ་གོང་ལ་ངས་བློ་ཐོག་ནས་ཅིག་ཞུ་གི་ཡིན། ད་རེད་སོང་བ། ཁྱེད་ཚོས་ཨ་ནི་ཐོ་རྒྱག་དགོས་ན་རྒྱོབ། ཡང་དེ་མེད་ན་ཡག་པོ་བྱེད་པ་ངས་ཤོག་གུ་ཤར་ལེན་ནས་དེ་བྱས་ཆོག་རེད་པ། འོ་ལགས་སོ། ད་དེ་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཅེས་གསུངས་པ་ནང་བཞིན་བྱས་ནས། ད་དེའི་སྨོན་ལམ་དེ་ད་ཧ་ལས་པའི་གི་ད་སྨོན་ལམ་རྩ་ཆེན་པོ་ཅིག་ཡིན་པ་རེད། ལྷག་པར་དུ་ཀུན་སློང་ནང་ལ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཙམ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱབ་ཡ་དེ། ད་དངོས་གནས་དྲང་གནས་སྨོན་ལམ་གྱི་ནང་ནས་མཆོག་ཏུ་གྱུར་པ་བཟང་ཤོས་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་ད་མི་ལུས་འདིའི་ཐོག་ལ་དེ་འདྲའི་གི་ཨ་ལས་བྱང་ཆུབ་སེམས་ཀྱི་ཚིག་གི་དོན་དག་ཨ་ནི་ཅིག་སྒོམ་ཚུལ། ཨ་ནི་ཅིག་སྒོམ་ནས་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་འདྲས་ཅིག་མེད་ན་ཡང་། ཨ་ནི་ཅིག་ག་རེ་ཟ། སྤྱོད་ལམ་ཀུན་ཏུ་མ་རེད། དེ་ལ་དྲན་པ་བསྐུལ་བའི་ཕྱིར། ཨ་ནི་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་གསུངས་པ་ནང་བཞིན། ཁ་ནས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་ཚིག་གཅིག་ཁ་ནས་མར་འདོན་རྒྱུ་བྱུང་བ་དང་། དེ་དང་འབྲེལ་ནས་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་སྐྱེ་བར་ཤོག་ཟེར་སྨོན་ལམ་ཚིག་དེ་འདྲས་ཅིག་རྒྱག་རྒྱུ་བྱུང་བ་ཁོ་རང་ཧ་ལས་པའི་གི་ད་བསོད་ནམས་ཀྱི་འབྲས་བུ་རེད། འོ་ད་དེ་འདྲས་བྱས། ད་བྱང་ཆུབ་སེམས་ཟེར་མཁན་དེ་ཁ་སང་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་གསུངས་པ་ནང་བཞིན། ཨ་ནི་གཅིག་གི་དགེ་བའི་རྩ་བའི་ནང་ནས་ད་པའི་གཅིག་གི་མཆོག་ཏུ་གྱུར་པ། ང་རང་ཚོ་སོ་སོའི་བསམ་བློའི་ནང་ནས་བསམ་བློ་པའི་རྒྱ་ཆེ་ཤོས། བསམ་བློ་གུ་ཡངས་ཤོས། དེ་ནི་གཞན་ལ་ཕན་པ་བྱེད་པའི་བསམ་བློ་གི་ནང་ནས་ཡང་ཕན་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ། རྩེ་མོར་གྱུར་པ། དེ་ལས་ལྷག་པའི་གི་ད་ཕན་པའི་བསམ་པ་མེད་དེ་ངས། འོ་ད་དེ་འདྲ་ཅིག་བསམ་བློ་དེ་དེ་འདྲ་ཅིག་རེད་འདུག་བ། བྱང་ཆུབ་སེམས་ཟེར་མཁན་གྱི་སེམས་དེ། མིང་ཁོ་རང་ལ་ཡང་སེམས་བསྐྱེད་བྱས་ནས། འོ་ད་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་དམིགས། འོ་དགོས་པ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་སྡུག་བསྔལ་གཅིག་མ་ཡིན་པ་སྡུག་བསྔལ་མཐའ་དག་ཞི་བར་བྱེད་ཀྱི་ཡིན། བདེ་བ་མཐའ་དག་ལྡན་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཡོན་ཏན་གྱི་ནང་ནས་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་པའི་དགོངས་པ་བཞེས་སྟངས་དེ་ཚོ་ད་ཁ་སང་དེ་འདྲའི་གི་བསམ་བློ་དེ་ཚོ་ད་ཧ་ལས་པ་རེད་བ་ད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱང་ཆུབ་སེམས་ཟེར་མཁན་དེ་སེམས་བསྐྱེད་ཟེར་ནས་ཞུས་ཞུ་གི་ཡོད་རེད་ལ། དེ་ལས་ལྷག་པའི་གི་སེམས་རྒྱ་ཆེ་བ་ཅིག་ཁྱོན་ནས་མི་འདུག་བ། འོ་དེ་འདྲ་ཅིག་བྱས། ད་དེ་འདྲ་བའི་བྱང་ཆུབ་སེམས་རྩ་ཆེན་པོ་འདི་ཨ་ནི་ག་རེ་ཟེར་རེད། རྩ་ཆེན་པོ་རེད་ཟེར་ནས་བཞག་པ་མ་ཡིན་པ། དེ་འདྲའི་གི་བྱང་ཆུབ་སེམས་རྩ་ཆེན་པོ་དེ་ཨ་ནི་ང་རང་གི་ངོས་ནས་སྒོམ་གྱི་ཡིན་ཟེར་ཅིག་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དེའི་སྔོན་ལ་སྒོམ་པ་ལ་སྔོན་ལ་བསམ་པས་སྒྲོ་འདོགས་ཆོད་དགོས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཡ་ཅིག་བསམ་པས་སྒྲོ་འདོགས་ཆོད་པ་ལ་ཨ་ནི་དེའི་སྐོར་ཤེས་མཁན་ཅིག་གིས་བཤད། ཨ་ནི་སོ་སོས་ཉན་དགོས་པ་ཡིན་པ་ཡིན་དུས་ཨ་ནི་བས་ཐོས་པ་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་ཡིན་ཙང་བྱང་ཆུབ་སེམས་རིན་པོ་ཆེ་ལ་ཡ་ ཐོག་མར་ཐོས་པ་རྣམ་པར་དག་པ་བྱས། ཐོས་བྱུང་གི་ཤེས་རབ་སྐྱེས། བསམ་བློ་ཡག་པོ་ཕར་བཏང་། ཨ་ནི་གལ་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་མཚན་ཉིད་དབྱེ་བ་འགྲོ་སྟངས་ཨ་ནི་ཅིག་གལ་ཆེན་ཡིན་པའི་གི་རྒྱུ་མཚན་དེ་གའི་ཆ་ཚང་པའི་ཚད་མས་པའི་སྒྲོ་འདོགས་ཆོད་པ་ཅིག་གི་ཐོག་ནས་ཨ་ནི་སེམས་བྱུང་གི་ངེས་ཤེས་ཅིག་སྐྱེས། ད་སེམས་བྱུང་གི་ངེས་ཤེས་ཅིག་སྐྱེས་ཚར་བའི་གཞུག་གུ་དེ་ལ་དེ་ངས་མར་སྒོམ་གྱི་ཡིན་ཟེར་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཀྱི་ཡོད་པ་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ལབ་ཡ་གི་ཨ་ལས་སྔོན་ལ་སྤྱིར་སྒོམ་ལབ་ཡ་དེ་ལ་ཨ་ནི་ཅིག་གར་འཇོག་སྒོམ་གྱི་ཚུལ་དུ་བྱས་ནས་སྒོམ་པ། དཔྱད་སྒོམ་གྱི་ཚུལ་དུ་བྱས་ནས་སྒོམ་པ། ཨ་ནི་ཅིག་གི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་པ། རང་གི་བློ་དེ་ཡི་ངོ་བོར་སྐྱེས་པའི་ཚུལ་གྱིས་སྒོམ་པ། སྨོན་ལམ་གྱི་ཚུལ་དུ་སྒོམ་པ། ད་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྒོམ་ལབ་ཡ་དེ་ག་འདྲ་རེད་ལབ་ན། བློ་དེ་ཡི་ངོ་བོར་སྐྱེས་པའི་སྒོ་ནས་སྒོམ་པ་དེ་རེད། དེ་ཟེར་དུས་རང་གི་སེམས་བྱང་ཆུབ་ཀྱི་སེམས་མ་ཡིན་མཁན་གྱི་སེམས་དེ་སྦྱངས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 ་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་སྐྱེས་པའི་ཚུལ་གྱིས་གོམས་པར་བྱེད་པ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ་ལབ་རེད། དེ་མ་གཏོགས་མི་རྟག་པ་སྒོམ་པ་ནང་བཞིན་མི་རྟག་པ་དེ་འཛིན་སྟངས་ཀྱི་ཡུལ་ལ་བཞག་ནས་ཨ་ནི་བློ་ཡིས་རྟོགས་ཡག་ངས་མི་རྟག་པ་རྟོགས་ཡིན་ཟེར་ཅིག་དེ་འདྲའི་གི་ཐོག་ནས་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡ་མ་རེད། རང་གི་སེམས་ཁོ་རང་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཡར་སྐྱེས་ནས་ཨ་ནི་སྒོམ་དགོས་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར་ཡ་དེ་དེ་རེད། འདི་ཡིན་དུས་ཙམ་པ་ཡ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཡ་རེད་མི་འདུག་འཛིན་སྟངས་ཀྱི་ཡུལ་དུ་བྱེད་ཡ་དེ་ཕ་གའི་ག་རེ་ཟེར་དགོས་རེད། བསམ་བྱུང་སྐབས་ལ་ཕྱིན་ཚར་རེད། ཐོས་བྱུང་དང་བསམ་བྱུང་སྐབས་ལ་ཡ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒྲོ་འདོགས་ཆོད་ཚར་རེད། ད་ག་རེ་བྱེད་དགོས་འདུག་རང་གི་སེམས་དེ་བྱང་ཆུབ་སེམས་ཀྱི་ངོ་བོ་ལ་སྐྱེ་དགོས་ཀྱི་འདུག་འོ་ད་སྐྱེས་པའི་ཚུལ་གྱིས་སྒོམ་དགོས་ཀྱི་འདུག་ཟེར་ནས་འདི་ནི་དང་པོ་བཤད་པ་བྱས། ད་སྐྱེས་ནས་སྒོམ་དགོས་ཀྱི་འདུག་ལབ་ན། འོ་ན་སྐྱེས་ནས་སྒོམ་སྟངས་དེ་ག་འདྲས། རང་གི་སེམས་དེ་བྱང་ཆུབ་སེམས་ཀྱི་ངོ་བོ་ལ་སྐྱེས་ནས་ག་འདྲས་སུ་སྒོམ་ག་ངོ་བོ་ལ་སྐྱེ་སྟངས་དེ་ག་རེ་བྱེད་ག་ཟེར་དུས་ཨ་ནི་ལམ་ཁ་མི་འདྲ་བ་གསུམ་རེད་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་པ། བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་པ། ཨ་ནི་ཚད་མེད་བཞིའི་སྒོ་ནས་སྒོམ་པ། ཨ་ནི་གསུམ་བྱས། ད་ད་ལྟ་སྐབས་སུ་བབ་པ་བློ་སྦྱོང་གི་སྐབས་འདིར་བདག་གཞན་མཉམ་བརྗེ་ཟེར་དེའི་སྒོམ་སྟངས་ཀྱི་བརྒྱུད་ནས་ཨ་ནི་རང་གི་སེམས་དེ་ག་ལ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 ེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཡང་འགྱུར་དགོས་ཡ། བྱང་ཆུབ་སེམས་ཀྱི་ངོ་བོ་ལ་སྐྱེས་ནས་སྒོམ་དགོས་ཡ། འདི་ཟེར་དུས་བེད་ཁོ་རང་ཁ་ཁ་རེད་འདུག་བ། བྱང་ཆུབ་སེམས་སྒོམ་ཟེར་དུས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་ཟེར་དུས། སོ་སོའི་བློ་དེ་བདག་གཞན་མཉམ་བརྗེ་ནས་གསུངས་པའི་ས་བཅད་ལྔ་དེ་གས་དེ་ཨ་ནི་ཐུགས་ལ་ཡ་བཞག་ནས་ཏུ་སྒོམ་ནས་འགྲོ་དགོས་འདུག་བ། ད་དེ་ཟེར་དུས་ཙམ་པ། བྱང་ཆུབ་སེམས་སྒོམ་ཟེར་དུས་ལམ་སང་ཁོ་རང་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཤོག་ཟེར་དེ་རེད་མི་འདུག་བ། དང་པོ་ཉིད་ལ་སོ་སོའི་སེམས་ཀྱི་ནང་ལ་ཡ། སྤྱིར་བཏང་ནས་ཡོད་ད་ཡོད་རེད། བྱང་ཆུབ་སེམས་སྒོམ་ཟེར་དུས་ལམ་སང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་བྲལ་བ་དང་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཅི་ནས་ཐོབ་པར་བྱའོ་ཟེར་ནས་སྒོམ་ཡ་ཡོད་རེད། ཡིན་ནའི་འདི་ཚོ་བས་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་སྒོམ་ནས་གོམས་པ་མཐར་ཕྱིན་ནས་བྱང་ཆུབ་སེམས་སྐྱེས་ཚར་མཁན་འདི་ཚོ་ལ་ད་བྱང་ཆུབ་སེམས་སྒོམ་དུས་ཡང་རྒྱུ་འབྲས་མན་ངག་བང་བསྒྲིགས་ནས་འགྲོ་དགོས་མ་རེད་བ། ད་ང་རང་ཚོ་ལས་དང་པོ་བྱང་ཆུབ་ཀྱི་སེམས་མེད་མཁན་གྱི་གང་ཟག་གཅིག་གིས་རང་གི་སེམས་དེ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་གཅིག་ལ་ཡ་སྐྱེ་ཡག་གི་ཆེད་དུ་སྒོམ་གྱི་ཡིན་ན། ཨ་ནི་གཞི་ནས་སྐབས་སུ་བབ་པ་ད་ལྟ་ཐེག་ཆེན་གྱི་བློ་སྦྱོང་སྐབས་དེར། ཐོག་མར་རང་གི་སེམས་དེ་བདག་གཞན་མཉམ་པའི་བློ་ཡི་ངོ་བོ་ལ་སྐྱེ་དང་པོ། དེའི་གཞུག་གུ་ལ་རང་གཅེས་འཛིན་གྱི་ཉེས་དམིགས་བསམ་པའི་བློ་ངོ་བོ་ལ་སྐྱེ། དེའི་གཞུག་གུ་ལ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་བློའི་ངོ་བོ་ལ་སྐྱེ། དེའི་གཞུག་གུ་ལ་གཏོང་ལེན་སྒོམ་པའི་བློ་ཡི་ངོ་བོ་ལ་སྐྱེ། ཨ་ནི་དེའི་གཞུག་གུ་ལ་ཨ་ནི་གཞི་ནས་སེམས་བསྐྱེད་ཀྱི་ངོ་བོ་ལ་སྐྱེ་ལབ་ན། འོ་ད་གོ་རྒྱུ་ཡོད་རེད། ད་བྲོ་བ་ཞིག་ཡོད་དེ་མི་འདྲ་ཅིག་ཡོད་རེད། ད་དེ་དེ་འདྲ་ཡིན་པ་ཡིན་དུས་དང་པོ་ཉིད་ལ་ཡ་ཨ་ནི་བདག་གཞན་མཉམ་པ་དེ་ཡག་པོ་སྒོམ་རྒྱུ་བྱས། བདག་གཞན་མཉམ་པའི་སྐབས་ལ་གཙོ་བོ་སྒོམ་ཡ་དེ་གཉིས་གཉིས་ཡིན་པ། ཁ་སང་ཞུས་པ་ནང་བཞིན་དང་པོ་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བའི་ཆགས་སྡང་གི་བློ་དེ་ཁོད་སྙོམས་པ་ཅིག་བཟོས། ཡིན་ནའི་འདི་བདག་གཞན་མཉམ་པ་དངོས་གཞི་དེ་མ་རེད། ད་འདི་སྔོན་འགྲོའི་ཚུལ་དུ་བྱས། ཆགས་སྡང་གི་བློ་དེ་བཀག་སོ་སོའི་སེམས་ལ་བལྟས་ཡ་འགྲིག་ཤག་ང་ཁ་སང་སྔོན་མ་སེམས་ཅན་ལ་ཆགས་སྡང་ཆེན་པོ་ཞེ་པོ་ཅིག་ཡོད། སེམས་ཅན་གྱི་ནང་ལ་དགྲ་གཉེན་རིས་སུ་ཆད་པའི་གི་བསམ་བློ་ཤུགས་ཆེན་པོ་ཡོད། ད་གང་འཚམ་ཅིག་སྒོམ་སྒོམ་སྒོམ་ནས་ད་སེམས་ནང་ལ་སེམས་ཅན་ལ་དམིགས་ནས་དགྲ་གཉེན་གྱི་དབྱེ་བ་ཕྱེ་ནས་ཆགས་སྡང་འདི་ཉུང་རུ་ཕྱིན་ཤག་ད་ཆགས་སྡང་འདི་ཞེ་དྲག་རང་མི་འདུག་ཏོག་ཙམ་ ཁོས་སྨྱོན་པ་ཆགས་ཤག་ཟེར་ནས་སོ་སོ་གིས་དེ་བཤད་ཡོང་དུས། འོ་དེ་མུ་མཐུད་ནས་སྒོམ་གྱི་བྱེད། དེ་ནས་དེའི་གཞུག་གུ་ལ་ཡ་ད་སེམས་ཅན་ལ་ཉེ་རིང་ཆགས་སྡང་དེ་བཀག་ཚར་བའི་གཞུག་གུ་ལ་ད་ངས་སེམས་ཅན་ཐམས་ཅད་ལ་རང་གི་ངོས་ནས་ཨ་ནི་ཕན་པ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་བདེ་བ་ཐོབ་པ་བྱེད་ཀྱི་ཡིན། བྱེད་དགོས་མ་རེད། བྱེད་ཀྱི་ཡིན། ད་བྱེད་ཡས་ཀྱི་འདོད་པ་ཡོད། ངའི་ངོས་ནས་སེམས་ཅན་ལ་ཉེ་རིང་མེད་པའི་ཐོག་ནས་ཨ་ནི་ཕན་བདེ་སྒྲུབ་འདོད་ཀྱི་ཨ་ནི་བསམ་པ་དེ་འདྲ་ཅིག་སྐྱེ་གི་ཡིན། ད་བསམ་པ་སྐྱེ་ཡ་རེད། ཕན་བདེ་སྒྲུབ་དགོས་མ་རེད། ཕན་བདེ་སྒྲུབ་འདོད་ཀྱི་བསམ་པ་སྐྱེ། འདུག་བྱས་ནས་སེམས་ཀྱི་ནང་ལ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ། བསམ་སྦྱོར་རིང་ཐུང་མེད་པ་སྨྱོན་པ་ཅིག་འདུག་ཟེར་ནས་སྐྱེ་ཐུབ་ན། འོ་ད་བདག་གཞན་མཉམ་པའི་བློ། ད་རྟོགས་པ་ད་ལབ་པ་རྟོགས་པ་དེ་བཅོས་མ་མ་ཡིན་པ་དགོས་རེད་བ། གང་ལྟར་རྗེས་སུ་མཐུན་པ་བློ་ཅིག་སྐྱེ་ཚར་རེད་བ། བདག་གཞན་མཉམ་པའི་བློ། བདག་གཞན་མཉམ་པའི་བློ་རྗེས་མཐུན་ཅིག་རང་ལ་སྐྱེ་ཚར། ད་འདི་སྒོམ་སྒོམ་སྒོམ་ནས་རྟོགས་པ་སྐྱེ་ཆགས་དུས་རྦད་དེ་ཁོ་རང་ཅིག་ཁ་སོ་བཅོས་མིན་གྱི་བློ་ཅིག་སྐྱེ་དགོས་རེད་བ། ལྷང་ལྷང་ལྷང་ག་དུས་ཡིན་ན་ཡང་ཅིག་བསམ་བློ་གཏོང་བསྡད་དགོས། རྒྱུ་མཚན་བཀོད་མི་དགོས་པ་འོ་འདུག་སེ་བྱས། ཡ་ད་འགྲིག་ཤག་ངའི་སེམས་དེ་བདག་གཞན་མཉམ་པའི་བློའི་ངོ་བོ་ལ་སྐྱེས་ཤག་ཟེར་ནས་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། འོ་ད་འདི་ལ་འདི་ཟེར་གྱི་རེད། རྟོགས་པ་རང་དེ་མ་ལབ་ན་བདག་གཞན་མཉམ་པའི་བློ། བསམ་བྱུང་གི་བློ་ག་ས། བཅོས་མའི་བློ་དེ་སྐྱེས་རེད། བཅོས་མིན་གྱི་བློ་སྐྱེས་པ་ལ་ཏོག་ཙམ་འགོར་གྱི་རེད། རེད་བ། ད་དེ་ནས་དེའི་བློ་དེ་ཨོ་སི་ཡ་ཅིག་སླེབས་ཡོང་དུས། དེ་ནས་གང་འཚམ་གཞུག་གུ་དེ་ལ་ད་བདག་གཅེས་འཛིན་གྱི་སྐྱོན་ཟེར་ས་བཅད་གཉིས་པ་བདག་གཅེས་འཛིན་གྱི་སྐྱོན་དེ་བསམ་བློ་བཏང་ཡ། དེ་ནི་ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་རེད། འདི་བསམ་བློ་གཏོང་དགོས་ཡ་རྒྱུ་མཚན་ག་རེ་ལབ་ན། བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་སྙིང་པོ་གཏོང་ལེན་རེད་བ། གཏོང་ལེན་ཁ་ཐུག་དེ་ལ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་། བདེ་བ་དང་ལྡན་པ་བྱེད་ཀྱི་ཡིན་ཟེར་གྱི་བྱམས་པ་དང་སྙིང་རྗེ་གི་བསམ་པ་ཤུགས་དྲག་ཅིག་གི་ཐོག་ནས། སྦྱོར་བ་ལག་ལེན་གྱི་ཐོག་ནས་གཞན་གྱི་སྡུག་བསྔལ་རང་གིས་ལེན་པ་དང་རང་གི་བདེ་བ་གཞན་ལ་གཏོང་གི་ཡོད་རེད། དེ་འདྲ་དེ་ཉམས་ལེན་དེ་བྱེད་ཐུབ་པ་ལ་སེམས་ཀྱི་ནང་ལ་ཡང་། གཞན་གྱི་སྡུག་བསྔལ་ཐམས་ཅད་རང་གིས་ལེན། རང་གི་བདེ་བ་ཐམས་ཅད་གཞན་ལ་སྦྱིན་གྱི་ཡིན་ཟེར་ཡས་ཅིག་གི་བསམ་པ་བཅོས་མ་མ་ཡིན་པ་ནུས་པ་དང་ལྡན་པ་དེ་འདྲ་ཅིག་སྐྱེས་པ་ལ། དེའི་སྔོན་ནས་རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་མང་པོ་ཅིག་མ་བཏང་ན་དེའི་བློ་དེ་སྐྱེ་གི་མ་རེད། རེད་བ། དེ་འདྲ་ཅིག་སྐྱེས་ན་ཡང་ཚིག་ཙམ་ཅིག་རེད། བརྟན་པོ་དེ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། གཏོང་ལེན་གྱི་ཉམས་ལེན་རྣམ་པར་དག་པ་ཚད་དང་ལྡན་པ་སྤུས་དག་པོ་ཅིག་ཡོང་ཡག་གི་དོན་དག་ལ་སྔོན་ལ་ཡང་ག་རེ་དགོས་རེད། བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཡག་པོ་ཅིག་སྐྱེས་པ་ལ་སྐབས་འདིར་རེད། ད་སྐྱེས་པ་ལ་ཨ་ནི་སྔོན་ལ་ག་རེ་ཟ། རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བྱས་གཞན་སེམས་ཅན་ཐམས་ཅད་ལ་ཡིད་འོང་གི་བློ་སྐྱེ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་མ་བཏང་ན་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས། ད་ཡང་བསམ་བློ་བཏང་བྱས་རང་གཅེས་འཛིན་གྱི་ཉེས་དམིགས་དེ་ག་རེ་འདུག་ཟེར་ནས་དེ་འདི་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་སྐབས་འདིར་བློ་སྦྱོང་དོན་བདུན་མའི་སྐབས་འདིར་ཨ་ནི་རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་དུས་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ད་དེའི་སྒང་ལ་ཤུགས་རྒྱག་པ་ད། འོ་ད་རྒྱུན་ནས་བཀྲ་མ་ཤིས་པ། འོ་ད་གཅིག་གི་སྡུག་བསྔལ། སྡུག་བསྔལ་གྱི་རྒྱུ། ཉོན་མོངས། ཆགས་སྡང་། འོ་ད་གང་ལྟར་བར་ཆད་རྐྱེན་ངན་པ། འོ་ད་འདྲ་མི་འདྲ། འོ་གཅིག་གི་ང་རང་ཚོ་གི་གང་ལྟར་སྡུག་ག་གི་རིགས་གང་ཡིན་པ། སྡུག་བསྔལ་གྱི་རིགས་གང་ཡིན་པ། འགལ་རྐྱེན་གྱི་རིགས་ག་རེ་ཡིན་པ། རྐྱེན་ངན་པ་ག་རེ་ཡིན་པ། གང་དེ་འདྲས་ཀྱི་དཔེ་བཀྲ་མ་ཤིས་པ། དོན་མ་འགྲུབ་ཡག་གི་འོ་ད་གནས་ཚུལ་ག་རེ་ཡིན་པ་འདི་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་ཕྱི་ལོགས་དེ་བ་ཐུག་མི་འདུག་ང་རང་ཚོ་སེམས་གཙོ་སྨྲ་བའི་རིགས་ལུགས་ཡིན་ཙང་སེམས་ལ་ཐུག་ཤག་སེམས་དེ་ཡང་ཤེས་བྱ་ལ་ཡོད་པའི་སེམས་ཟེར་མཁན་དེ་ལ་ལབ་རྒྱུ་མི་འདུག་ང་རང་གི་འགལ་རྐྱེན་དེ་ངའི་སེམས་ལ་ཐུག་བསྡད་ཤག་ཟེར་ནས་བྱེད་པ་པོ་ནི་སེམས་བཟང་ཡིན་པར་འདོད་ཚོ་ད་ཚུར་སེམས་ལ་ཐུག་ཡོད་པ། ད་སེམས་ད་རེད། དེ་ནས་སེམས་ལ་བཟང་པོ་ཡོད་རེད། ངན་པ་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ནང་ནས་ག་རེ་རེད་འདུག་ཟེར་དུས་དེ་ནི་གཞི་ནས་བདག་འཛིན་དང་རང་གཅེས་འཛིན་གཉིས་དེ་ལ་ཐུག་འདུག་དེ་ནང་ནས་སྐབས་སུ་བབ་པ་ད་ལྟ་དེ་རང་གཅེས་འཛིན་ལ་ཐུག་ཡོད་པ་དེ་བསམ་བློ་མར་བཏང་ནས། ཡ་ད་ང་རང་ལ་ཡ་འགལ་རྐྱེན་བར་ཆད་མང་པོ་ཅིག་སོ་སོ་ལ་བློ་ལ་ཤར་ཡོང་གི་འདུག་སོ་སོ་ལ་ཡ་འགལ་རྐྱེན་བར་ཆད་མང་པོ་འདུག་བསམ་པ་ངན་པ་མང་པོ་འདུག་དེ་ནས་བས་སྡུག་ཅག་ག་ཚོད་རེད། ཅིག་གི་སྡུག་བསྔལ་མང་པོ་འདུག་དེ་ཚོ་ཚང་མ་ད་ གཞན་ལ་ཡང་ཁག་གཏད་རྒྱུ་མི་འདུག་ཨ། ང་ཚོ་ག་དུས་ཡིན་པ་ཡིན་ན་ཨེ་འདྲས་ཤོར་བཞག་ཅིག་ཅིག་ཅིག་སྡུག་པ་བྱུང་སོང་ཁོས་བྱས་སོང་། གཉིས་གཉིས་གཉིས་ཅིག་ཅིག་ཁོས་བྱས་སོང་ཟེར་ནས་གཞན་རྐྱང་རྐྱང་སྒང་ལ་ཡ་མཛུབ་གུ་བཙུགས་བཞག་དེ་ནོར་བཞག་ད་དེ་པའི་བཀྲ་མ་ཤིས་པ། ང་རང་གི་བཀྲ་མ་ཤིས་པ་དང་སྡུག་བསྔལ་སྣ་ཚོགས་པ་དེ་ང་རང་གི་སེམས་ནང་ལ་ཡོད་པའི་རང་གཅེས་འཛིན་འདི་ལ་ཐུག་ཤག་ཟེར་ནས་དཔེ་ཆ་ནས་བཤད་པ་དང་བསམ་བློ་བཏང་ནས་རང་གི་སེམས་ཀྱི་ཨ་ནི་བསམ་བློ་བཏང་ནས་ར་འཕྲོད། ར་འཕྲོད་པའི་ཐོག་ནས་སེམས་གཏིང་ནས་རང་གཅེས་འཛིན་ལ་ཉེས་དམིགས་བལྟས་ནས་སྐྱོན་མཐོང་བ་ཅིག་བྱུང་ན། འོ་ད་འགྲིག་གི་ཡོད་རེད། རང་གཅེས་འཛིན་གྱི་ཉེས་དམིགས་མཐོང་བ་ཟེར་དེ་དེ་རེད། འོ་ད་དེ་ཨ་ནི་སྒོམ་དེ་རྒྱབ། ད་དེ་སྒོམ་དེ་རྒྱབ་ཚར་བའི་གཞུག་གུ་དེ་ལ་ད་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་གིན་དང་པོ་བདག་གཞན་མཉམ་པ་དེ་གིས་ཆགས་སྡང་གཉིས་ཀྱི་རོ་ཕར་སྙོམས། ཀུན་ལ་ཕན་བདེ་སྒྲུབ་འདོད་དེ་སྐྱེས་བྱས། བརྟན་པོ་གཅིག་བཟོས་ཚར་རེད། ས་ཆ་ལ་མ་སོང་ན་ས་ཆ་བེད་ཁོ་རང་ཞིང་ཁ་ལ་མ་སོང་ན་ཞིང་ཁ་བཏབ་ཡག་གི་ཆེད་དུ་རང་རུང་ངན་ཚང་མ་མེད་པ་བཟོས་ནས་ཁོས་སྙོམས་པོ་བཟོས་ནས་ཚང་མ་ལ་བའི་ས་བོན་འདེབས་རུང་ཆགས་འདུག་ཟེར་གྱི་དེ་འདྲས་ཅིག་བཟོས་ཚར་རེད་བ། ད་ད་ལྟ་འདི་ཕྱོགས་ངོས་ལ་ག་རེ་ཆགས་རེད་ལབ་ན། ཞིང་ཁ་དེ་ལ་ཡང་ས་ཞིང་ཁ་ཡག་པོ་ཅིག་ལ་ས་སྙོམས་ནས་ས་བོན་འདུག་བཏབ་ཡོང་དུས་ཙམ་པ་ད་ས་བོན་དེ་ཕ་གིར་ཡོད་རེད། ད་ས་བོན་ལ་བརྟེན་ནས་ཡག་འདུག་ཟེར་འབྲས་བུ་སྐྱེ་དགོས་རེད་བ། ད་འབྲས་བུ་དེ་ཡར་སྐྱེ་ཡས་དེ་ལ་ཡང་ལས་ཀ་གཉིས་བྱས་པ། འགལ་རྐྱེན་སེལ། མཐུན་རྐྱེན་སྒྲུབ། འགལ་རྐྱེན་ག་རེ། རྩྭ་ངན་པ་ལ་སོགས་པ། ཕ་ཚེར་མ་ལ་སོགས་པ། ཕ་གི་ལ་རྡོ་ལ་སོགས་པ་དེ་འདྲས་བར་ཆད་བྱེད་མཁན་གྱི་རིགས་གང་ཡོད་པ་དེ་སེལ། མཐུན་རྐྱེན་དེ་དེ་ནི་ཆུ་བླུག་གི་འདུག་པས། ལུད་བླུག་གི་འདུག་པས། དྲོད་དེ་གས་དེ་བྱས་པ། དེ་ནང་བཞིན་རང་གི་སེམས་ཀྱི་སྒང་ལ་བདག་གཞན་མཉམ་བརྗེ་དེ་བསྒོམས་ནས་ཆགས་སྡང་ཆ་ཚང་ཕར་སྙོམས་བྱས། སེམས་ཀྱི་ཞིང་ཁ་དེ་དཔེ་སྤུས་དག་པོ་ཅིག་བཟོས་ཚར་རེད་ད། ད་ག་རེ་བྱེད་དགོས་རེད། སེམས་ཀྱི་ཞིང་ཁ་འདི་ལ་སངས་རྒྱས་ཀྱི་རིགས་ཡོད་རེད། ས་བོན་འདི་གསར་པ་བཏབ་དགོས་མ་རེད། སངས་རྒྱས་ཀྱི་རིགས་ཡོད་རེད། ཡིན་ན་ཡང་ག་ས་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་གཉིས་ཀྱི་ནང་ནས་རང་བཞིན་གནས་རིགས་འདི་ཕ་གི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཀྱི་ནུས་པ། དྲི་མ་ག་རེ་ཟ། མདོ་ལས་སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་འདི་ཕ་གི་ཡོད་རེད། དེ་ནས་ཅིག་རྒྱུད་བླ་མ་ལས། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཟེར་ཕར་ཡོད་རེད། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཕ་གི་ཡོད་རེད། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་དེ་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་དེ་ཡོད་རེད། དེ་ཡིན་དུས་རང་བཞིན་གནས་རིགས་དེ་ལ་ང་ཚོ་དཀའ་ལས་ག་ཡེ་དགོས་ཀྱི་ཡོད་མ་རེད། དེ་ཕ་གི་ཡོད་པ་རེད། ད་ག་རེ་རེད་ཟེར་ན། བག་ཆགས་གསར་པ་བླུག་དགོས་ཡ་དེ་རྒྱས་འགྱུར་གྱི་རིགས་དེ་ཡང་སད་དགོས་གོ་ཡ། རྒྱས་འགྱུར་གྱི་རིགས་དེ། དེ་ཡིན་པ་ཡིན་དུས་ད་ཅིག་གི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲས་ཀྱི་པའི་བག་ཆགས་ཕར་བཞག་ནས་རང་བཞིན་གནས་རིགས་ཀྱི་ནུས་པ་གོང་དུ་སྤེལ་ཡ་དེ་འདྲས་ཀྱི་གནད་འགག་གི་ཁྱད་པར་དང་འབྲེལ་ནས་ག་ད་དེ་རེད། ད་གང་ལྟར་རང་བཞིན་གནས་རིགས་ཟེར་ཅིག་དེ་ནི་རྒྱས་འགྱུར་གྱི་རིགས་ཀྱི་བག་ཆགས་ཨ་ནི་སད་ཡ་དེ་འདྲས་ཀྱི་བསམ་བློ་དེ་བཏང་ཡོང་དུས་ད་འགལ་རྐྱེན་བར་ཆད་སེལ་བ། ད་འདི་ལ་སྐབས་སུ་བབ་པ་དེ་ལ་རང་གཅེས་འཛིན་ཟེར་ཡ་དེ་གི་འགལ་རྐྱེན་དེ་ཅིག་སེལ། མཐུན་རྐྱེན་གྱི་ཚོད་དེ་ལ་གཞན་གཅེས་འཛིན་ཟེར་གྱི་དགོས་རེད། ཁོ་གཉིས་མེད་ན་ཡང་ག་ཚོད་རེད། བྱིའུ་གཅིག་ལ་མ་སོང་ན་གཤོག་པ་གཉིས་མེད་པ། གཤོག་པ་ཡ་གཅིག་མ་གཏོགས་མེད་པ་དེ་འདྲས་ཆགས་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཙམ་པ། སེམས་ཀྱི་ཞིང་ཁ་དེ་ཡི་སྒང་ལ་ད་འགལ་རྐྱེན་ག་རེ་སེལ་དགོས་རེད་ཟེར་དུས། རང་གཅེས་འཛིན་ཨ་ནི་བྱུང་ན་མེད་པ་ཟེར་མེད། དེ་མེད་ན་ཡང་ཆུང་དུ་བཏང་ཡ་གཅིག་ད་དེ་ནས་མཐུན་རྐྱེན་ག་རེ་དགོས་རེད། གཞན་གཅེས་འཛིན་ཟེར་ཡ་གཅིག་གཉིས། ད་རང་གཅེས་འཛིན་དེ་ཆུང་དུ་བཏང་ཡ། ཉུང་དུ་བཏང་ཡ། ཁོའི་ནུས་པ་བཅག་ཡ། འོ་དེ་ག་རེ་བྱེད་དགོས་རེད། ཉེས་དམིགས་བལྟ། ད་རང་གཅེས་འཛིན་དེ་ལ་སྐྱོན་ཉེས་དམིགས། ཁོ་ལ་ཉེས་དམིགས་འདི་འདུག་འདི་འདུག་འདི་འདུག་དཔེར་ན་ང་ཚོ་མི་གཅིག་ལ་ཡ་སྐྱོན་བལྟས་བསྡད་ན་ཨ་ནི་མི་དེ་ལ་མ་དགའ་བ་ཆགས་ཐག་རིང་པོ་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་ནས་རང་གཅེས་འཛིན་ལ་ཉེས་དམིགས་འདི་བལྟས་ནས་སྐྱོན་ཅིག་མཐོང་ན་ཨ་ནི་ཁོ་མཉམ་དུ་ཐག་རིང་པོ་བསྡད་ཡ་གི་བསམ་བློ་འཁོར་གྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་རང་གཅེས་འཛིན་གྱི་ཉེས་དམིགས་བསྒོམས་ནས་ཁོ་མར་ཅིག་ཤུགས་མར་གང་ཐུབ་ཅི་ཐུབ་ཀྱིས་བཅག་ཐུབ་ཡ། འོ་འདུག་སེ་གཅིག་བྱས། འདི་ཕྱོགས་ངོས་ལ། མཐུན་རྐྱེན་གྱི་ཚོད་ལ་ད་གཞན་གཅེས་འཛིན་གྱི་ཡོན་ཏན། ད་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་གཞན་གཅེས་པ་ག་ས། རང་གཅེས་འཛིན་གྱི་ཉེས་དམིགས་དེ་བསམ་བློ་བཏང་ཡོང་དུས་ད། བློ་སྦྱོང་ནང་ལ་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དེ་བྱས། སྤྱོད་འཇུག་ནང་བཞིན་བྱས་ནས་འགྲོ་བ་ཡིན་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཟེར་དཔེ་དང་སྦྱར་ནས་དེ་བྱས། ད་ཚུར་ཕྱོགས་ངོས་ལ་གཞན་གཅེས་འཛིན་གྱི་ཡོན་ཏན་དེ་མར་བསམ་བློ་བཏང་ཡོང་དུས་བློ་སྦྱོང་དོན་བདུན་མ་བྱས་ན་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་དེ་རེད་ད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཨ་ནི་བཀའ་དྲིན་ཆེན་པོ་ཡོད་བསྡད་པ་ཅིག་རང་ལ་ཡང་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། འགྲོ་བ་སེམས་ཅན་རྣམས་ཀྱི་བཀའ་དྲིན་སྤྱིར་བཏང་དུ་མཐའ་མེད་རེད། ཡིན་ན་ཡང་རྡོག་རྡོག་བཞི། ཚེ་འདི་ཡི་བདེ་སྐྱིད་ཐམས་ཅད་སེམས་ཅན་ལ་བརྟེན་ནས་བྱུང་གི་རེད་ཟེར་ཡ་གཅིག་སྐྱེ་བ་ཕྱི་མའི་བདེ་སྐྱིད་ཐམས་ཅད་སེམས་ཅན་ལ་བརྟེན་ནས་བྱུང་གི་རེད་ཟེར་ཡ་གཅིག་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཐར་པའི་བདེ་སྐྱིད་ཐམས་ཅད་ཡོང་གི་རེད་ཟེར་ཡ་གཅིག་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཀྱི་བདེ་སྐྱིད། ག་ད་ཇི་སྲིད་ནམ་མཁའ་བར་དུ་མ་ཟད་བར་དུ་སེམས་ཅན་གྱི་དོན་སྒྲུབ་ཐུབ་ཡ་དེ་འདྲས་ཀྱི་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་དེ་མ་རྒན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་རེད་ཟེར། ད་དེ་བསམ་བློ་བཏང་དགོས་པ་ཡིན་ཙང་ཀུན་ལ་བཀའ་དྲིན་ཆེ་བར་བསྒོམ། ད་དེ་ལ་ཡང་སྤྱོད་འཇུག་བྱས་པ་ཡིན་པ་ཡིན་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་རྒྱུ་གཞན་དོན་འདོད་ལས་བྱུང་། མང་དུ་བཤད་པ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཟེར་ནས་དཔེ་དང་བཅས་པ་ཐོག་ནས་དགོངས་པ་ཡག་པོ་ཅིག་ཕར་བཤད་འདུག་བྱས་ནས། ཨ་ནི་འདིའི་གཞུག་གུ་དེ་ལ་ཡང་བཀའ་དྲིན་གྱི་བསམ་བློ་དེ་བཏང་བཏང་ཡོང་དུས། ཨ་ནི་སྤྱོད་འཇུག་ནས་གསུངས་བསྡད་པའི་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར་ཏེ་ཏན་ཏན་རེད་ཤག་ང་ད་ལྟ་བར་དུ་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཐུབ་མི་འདུག་ད་དེ་ཏན་ཏན་རང་རེད་ཤག་ཟེར་གྱི། བཀའ་དྲིན་ཆེན་པོ་བཞི་དེ་བསམ་བློ་བཏང་ཚར་ན་བསམ་བློ་འདི་རང་བཞིན་གྱིས་སླེབས་ཀྱི་རེད། ད་འདིའི་གཞུག་གུ་ལ་དེ་འདྲ་ཡིན་ཙང་ཨ་ནི་དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ཟེར་ནས་ལུང་གིས་བསྒྲུབས། ལུང་གིས་བསྒྲུབས་པ་དེ་ཡང་རིགས་པས་སྒྲུབ་པའི་ཆེད་དུ། འོ་ནི་འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཟེར་འདི་བསམ་བློ་བཏང་། འོ་ད་དངོས་གནས་རེད་ཤག་ད་འདི་དངོས་གནས་རེད་ཤག་ལུང་རིགས་གང་ལ་བལྟས་ན་ཡང་བདེན་པ་བདེན་རྐྱང་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་བར་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་མཐོང་ཆུང་ཁྱད་གསོད་སྣང་མེད་རྩིས་མེད་བྱས་ནས་ཤོར། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས། དེ་འདྲས་ཀྱི་ང་ཐེག་པ་ཆེན་པོ་ཡིན་ཟེར་གི་ཟེར་གི་ལ། སེམས་ཅན་གྱི་གནས་སྟངས་བཀའ་དྲིན་ཆེན་པོ་དེ་འདྲ་ཡིན་གི་ཡིན་གི་ལ། དེ་འདྲས་བསམ་བློ་མ་འཁོར་བ་ག་རེ་བྱས་ཡིན་ན་ཟེར་ནས། ཨ་ནི་སོ་སོས་སོ་སོ་དྲི་བ་བཏང་ཡག་གི་ཚུལ་དེ་ལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། སོ་སོ་སོ་ལ་དེ་ནས་བས་ནོར་འཁྲུལ་ཞིག་བྱུང་འདུག་ད་དཔེ་རེད་ད་ཟེར་ངོ་ནས་བྱས་ནས་དེ་བསམ་བློ་འཁོར་ཡ་འདི་འཁོར་ན་ད་འགྲིག་ཚར་རེད། སངས་རྒྱས་དང་སེམས་ཅན་གཉིས་ལ་དབྱེ་བ་ཆེན་པོ་ཅིག་བཞག་ནས་ཡོན་ཏན་གྱི་ཐོག་ནས་ད་དབྱེ་བ་ཡོད་རེད། བཀའ་དྲིན་གྱི་ཐོག་ནས་ལྷག་པར་དུ་སངས་རྒྱས་ལ་ཁོང་རྣམ་པ་གཉིས་ཀ་གི་བཀའ་དྲིན་གྱི་ཐོག་ནས། དབྱེ་བ་ཆེན་པོ་ཞེ་པོ་ཅིག་བཞག་ནས་སངས་རྒྱས་ཟེར་དུས་ཞེ་པོ་ཅིག་བྱས། སེམས་ཅན་ཟེར་དུས་མཐོང་ཆུང་ཤོར་ན། ད་ལྟ་ནང་པ་ཡིན་ན་ཡང་ཐེག་དམན་རེད། ཐེག་དམན་བསམ་བློ་གི་ཐོག་ནས་ཐེག་དམན་ལབ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་ཆེན་ཡིན་ཟེར་མིང་ཙམ་རེད། ཐེག་ཆེན་ནང་ལ་ཚུད་དགོས་ཡོད་མ་རེད་དེ། ཐེག་པ་ཆེན་པོ་ཡིན་ཟེར་མཁན་ཅིག་ཡིན་ན། འོ་སངས་རྒྱས་དང་སེམས་ཅན་གཉིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་བཀའ་དྲིན་མཉམ་པ་རེད་དོ་ཟེར་ཅིག་གི་བསམ་བློ་ཅིག་འཁོར་ནས། ཨ་ནི་སེམས་ཅན་གལ་ཆེན་པོ་རྩ་ཆེན་པོ་བརྩི་ཡ་ཅིག་གི་དགོས་རེད། འོ་ད་འདི་བར་དུ་བསམ་བློ་དེ་འཁོར་དགོས་རེད་ད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ། སེམས་ཅན་ལ་མིན་ཅི་ཡི་ཚུལ། དེ་འདྲ་ཅིག་བྱེད་ཡོང་དུས་ཨ་ནི་གཞི་ནས་རང་གི་སེམས་དེ་ག་བ་སླེབས་སོང་ཟེར་དུས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་བློ་ཡི་ངོ་བོར་སྐྱེས། འོ་ད་སྐྱེས་སོང་ཨ། དེ་བར་དུ་འགྲིག་སོང་ཨ། ད་ག་བྱེད་དགོས་རེད། འོ། ད་ལྟ་ཅིག་ག་ཚོད་རེད། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་བློ་སྐྱེ་བ་དེ་ཡག་པོ་རེད། ཡིན་ན་ཡང་བརྟན་པོ་རང་ཡོད་མ་རེད། ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་བློ་དེ་དཔེ་ད་དུང་གོང་ནས་གོང་དུ་ཡར་སྤེལ་ཡ་ལ་གཅིག་དེ་དང་མཉམ་དུ། སེམས་ཅན་ཐམས་ཅད་ལ་ག་ཚ་ཨ་ནི་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བློ་རྣམ་པར་དག་པ་ཅིག་སྐྱེ་ཡ། འོ། དེ་དང་མཉམ་དུ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་ཡ། འོ་འདི་ཐོག་ལ་ཤུགས་རྒྱག་ད་འདི་རྒྱག་དགོས་པ་ཡིན་པ་ཡིན་ཙང་ཨ་ནི་ཨ་ལས་ངེད་ལ་སེམས་ཅན་ཐམས་ཅད་མེད་ལ་གཞན་གཅེས་འཛིན་སྐྱེ། གཞན་གཅེས་འཛིན་སྐྱེ་ཡོང་དུས། ཨ་མ་ཞིག་གིས་རང་གི་སྤུ་གུ་གཅིག་མ་གཏོགས་མེད་པ་དེ་ལ་ཡ་ཨ་ནི་གཅིག་གིས་ཨ་མའི་གིས་བལྟས་ཡོང་དུས། ངས་དཔེར་ན་ང་རང་ཚོ་ཨ་མ་འགའ་ཤས་སུ་སྤུ་གུ་སོ་སོའི་སྤུ་གུ་ལ་ཡ་སྐད་ཆ་བཤད་ཡོང་དུས་ཁོ་རང་ནས་མིང་དེ་མ་འབོད་པ་བྱས། བཀྲ་ཤིས། བསྟན་འཛིན། སྒྲོལ་མ་མ་ལབ་བྱས་ངའི་བུ་ཟེར་དེ་འདྲ་འདུག་བ། འོ་འདི་ག་རེ་བྱས་ནས་འབོད་དགོས་སོང་། ཁོའི་སེམས་ནང་ལ་སྤུ་གུ་དེ་དཔེ་ཞེ་པོ་ཅིག་གི་དཔེ་སེམས་ལ་ཡ་ད་ཉེ་པོ་ཞེ་པོ་ཅིག་ཡོད་པ་དེ་མཚོན་གྱི་ཡོད། འོ་དེ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ལ་ཡ་ཅིག་གི་སོ་སོའི་སྤུ་གུ་ནང་བཞིན་ཅིག་གི་གཅེས་ཤིང་ཡིད་དུ་འོང་བ་དེ་འདྲ་ཅིག་གི་རྣམ་པ་ཅིག་གི་ བློ་ཅིག་སྐྱེ་ཡག་ཅིག་ཨ་ནི་གོམས་པར་བྱེད། ད་འདི་གཞན་གཅེས་འཛིན་གོམས་ན་ཡོང་གི་རེད། ད་དེ་ནས་འདི་གཞུག་གུ་དེ་ལ་ཡ་ད་སེམས་ཅན་འདི་གས་དེ་ཨ་ནི་དམིགས་ནས་སྙིང་རྗེ་ཆེན་པོ་སྒོམ་དགོས་པ་ཡིན་ཙང་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་ཤོག་བསམ་པའི་བློ་དེ་གོམས་དགོས་རེད། ད་འདི་གོམས་ཡག་གི་དོན་དག་ལ་སྐྱེས་བུ་འབྲིང་གི་ལམ་རིམ་ནས་གསུངས་བཞག་པའི་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་འདི་གས་དེ་སེམས་ཅན་ཐམས་ཅད་ལ་ཕར། དེ་ཡང་སེམས་ཅན་ཐམས་ཅད་ཟེར་དུས་སྤྱི་ཡོངས་དེ་མ་ཡིན་པ་བྱས་ནས་སེམས་ཅན་རེ་རེ་ལ་ཨ་ནི་ཅིག་གི་སྡུག་བསྔལ་བདེན་པའི་གཞན་དབང་དུ་གྱུར་སྟངས། དེའི་རྩ་བ་ཀུན་འབྱུང་བདེན་པ་ལ་ཐུག་སྟངས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་རྣམ་གཞག་བསམ་བློ་གཏོང་ཡ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཕར་བསྒོམས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་ཤོག་ཟེར་ཡས་ཅིག་གི་བསམ་བློ་འདི་འདྲའི་ཅིག་ཨ་ནི་སྐྱེ་ཐུབ་ཡ་བྱས་སོང་ན་སྙིང་རྗེ་ཆེན་པོ་འདི་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཨ་ནི་བྱམས་པ་ཆེན་པོ། སེམས་ཅན་ཐམས་ཅད་ཨ་ནི་བླ་ན་མེད་པའི་བདེ་བ་གིས་མཚོན་པའི་བདེ་བ་མཐའ་དག་དང་ལྡན་པར་ཤོག་ཅིག་བསམ་པ་ཅིག་གིས་ཨ་ནི་འདི་སྒོམ་འདུག་བྱས་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་སྒོམ་དགོས་རེད། འོ་ད་དེའི་བར་དུ་ག་རེ་ག་རེ་སླེབས་པ་རེད་ཟེར་ན། གཞན་གཅེས་འཛིན་ནས་བཟུང་སྟེ་དེ་བར་དུ་དེ་སྒོམ། ད་གཞི་ནས་རང་གི་རྒྱུད་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་ཧྲག་ཏུ་བཟོས་ཚར་ན། སླེབས་ཚར་སོང་ན། ཨ་ནི་གཞི་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེའི་བརྒྱུད་ནས། རང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་གི་བསམ་བློ་དེའི་བརྒྱུད་ནས་ཨ་ནི་གཞི་ནས་བདག་གཞན་བརྗེ་བའི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། བདག་གཞན་བརྗེ་བ། ད་བདག་གཞན་བརྗེ་བའི་ཉམས་ལེན་བྱེད་དགོས་པ་ཡིན་ཙང་ད་ཁྱེད་ཚོ་དེ་དཔེ་ཆ་འདི་ནང་ལ་གཟིགས་ཡ། ཁ་སང་རོབ་ཙམ་ཀློག་ཡིན་པ། ད་རིང་ཞིབ་ཕྲ་མང་འགྲོ་ར། དེ་ནས་བཞི་པ། བདག་གཞན་བརྗེ་བ་བསྒོམ་པ་ནི། བདག་གཞན་བརྗེ་ཞེས་པ་ནི། བདག་ལ་གཞན་ནོ་སྙམ་པ་དང་། གཞན་ལ་བདག་གོ་སྙམ་དུ་བསམ་པ་དེ་མ་ཡིན་པ། བདག་ལ་གཅེས་པར་འཛིན་པ་དང་གཞན་ལ་ཡལ་བར་འདོར་བའི་བློ་གཉིས་གོ་ས་བརྗེས་ཏེ། བདག་ལ་གཅེས་པར་འཛིན་པ་དེ་གཞན་གྱི་སྟེང་དུ་ཁྱེར་ནས་གཞན་གཅེས་པར་འཛིན་པའི་བློ་སྐྱེས་པ་ལ་ཟེར་བ་ཡིན། དེ་བས་ན་གོང་དུ་བཤད་པའི་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་རྣམས་ལེགས་པར་བསམ་པ་ན། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བློ་སྐྱེ་ལ། དེ་ཙམ་ན་བདག་གཅེས་འཛིན་ལ་དགྲར་བལྟས་ནས་བདག་གི་བདེ་བ་ལ་ཆེད་ཆེར་བྱེད་པ་འགོག་ཅིང་། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་གཞན་གྱི་སྡུག་བསྔལ་ཡལ་བར་འདོར་བ་བཀག་ནས་དེ་སེལ་བ་ལ་ཆེད་ཆེར་བྱས་ཏེ། རང་གི་བདེ་བ་ལ་མི་ལྟ་བར་གཞན་སྡུག་བསྔལ་སེལ་བའི་དོན་དུ་འཇུག་པར་བྱ་བ་ལ་བསླབ་བོ་ཟེར་དུས། རང་གི་བདེ་བ་གཞན་གྱི་སྟེང་དུ་བཏང་ཡག་དེ་བྱམས་པ་རེད་བ། བཏང་བའི་བསམ་པ་དེ་བྱམས་པ་རེད་བ། གཞན་གྱི་སྡུག་བསྔལ་སེལ་འདོད་ཀྱི་བློ་དང་སེལ་བར་བྱེད་པ་དེ་སྙིང་རྗེ་ཉམས་ལེན་རེད་བ། འོ་འདུག་བྱས་ནས་བྱམས་སྙིང་རྗེ་དེ་འདི་ནང་འཛུལ་དགོས་རེད། བདག་གཞན་བརྗེ་བ་སྒོམ་ཟེར་དེ་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། ཨ་ནི་ག་རེ་ཟ། བདག་གཞན་བརྗེ་བ་སྒོམ་པའི་ནང་ལོགས་ལ། ཨ་ནི་བྱམས་པའི་ག་ས། གཞན་གཅེས་འཛིན་གྱི་བསམ་པ་སྐྱེས་པ་ཙམ་མ་ཡིན་པ། ཡོན་ཏན་མཐོང་བ་ཙམ་མ་ཡིན་པ། གཞན་གཅེས་པར་འཛིན་པའི་བྱ་བ་ལ་ཞུགས་ཡ། བདག་བཞག་ནས། དེ་ནས་ཡིད་དུ་འོང་བའི་གི་བློ། ཨ་ནི་སྐྱེས་པ་ཙམ་མ་ཡིན་པ། ཡིད་འོང་དུ་མཐོང་བའི་ཐོག་ནས་བྱ་བ་བྱེད་ཡག་གི་བསམ་བློ། དེ་ནི་བྱམས་པ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོའི་གི་ཉམས་ལེན། འོ་དེ་ཚོ་ཚང་མ་དེ་ནང་ལ་འཛུལ་འདུག་བ། འོ་ད་དེ་རེད། དེ་ཡིན་དུས་བདག་གཞན་བརྗེ་བ་ཟེར་དུས་སྤྱིའི་ཆ་ནས་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ཟེར་དེ་རེད། ད་འདི་ལ་ཡ་ཁྱེད་རང་ཚོ་ཐུགས་ལ་ཡག་པོ་ཅིག་ཉན་ཨ། ད་སྤྱི་བཏང་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གི་སེམས་བསམ་བློ་རང་གི་རྒྱུད་ལ་སྐྱེས། གང་ཐུབ་ཐུབ་ཀྱིས་ཨ་ལས་དང་པོ་དེ་ཞུ་བ། ཁྱེད་རང་ཚོ་འདི་བརྒྱུད་ནས་མ་བརྗེད། སྤྱི་བཏང་མ་ཤེས་མང་ཆེ་བ་ཅིག་གོ་ཚར། བྱམས་པ་ཆེན་པོའི་མཚན་ཉིད་ག་རེ་ལབ་ན། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་འདོད་པའི་བློ་དེ་ལ། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་འཕྲད་འདོད་ཀྱི་བློ་བཅོས་མ་མ་ཡིན་པ་དེ་ལ་བྱམས་པ་ཆེན་པོ། མ་ཧཱ་མེ་ཏྲི་ཡ་རེད་བ། སྙིང་རྗེ་ཆེན་པོ་ཟེར་དུས་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་དེ་ལ་སྙིང་རྗེ་ཆེན་པོ་དེ་རེད། འདི་ཡིན་དུས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཁོ་རང་རང་ཨ་ནི་བློ་རེད། བློ་རེད་བ། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་འཕྲད་འདོད་ཀྱི་བློ་དང་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་རེད། ཡིན་ན་ཡང་བྱམས་པ་ཆེན་པོའི་གི་ཉམས་ལེན། སྙིང་རྗེ་ཆེན་པོའི་གི་ཉམས་ལེན་ལབ་ན་གཉིས་ཡོད་རེད། བྱམས་པ་ཆེན་པོ་སྐྱེས་པ་ཁོ་རང་བྱམས་པ་ཆེན་པོའི་ཉམས་ལེན་རེད། བྱམས་པ་ཆེན་པོ་སྐྱེས་ནས་བྱམས་པ་ཆེན་པོའི་གི་འཛིན་སྟངས་ལ་ག་རེ་རེད། སེམས་ཅན་གཞན་བདེ་བ་དང་འཕྲད་འདོད་དེ་ཡོད་པ་ནང་བཞིན་ལག་ལེན་གྱི་ཐོག་ནས་སེམས་ཅན་བདེ་བར་བྱེད་པ། སེམས་ཅན་ལ་བདེ་བ་སྤྲད་པ་དེ་ཡང་ བྱམས་པ་ཆེན་པོའི་ཉམས་ལེན་རེད། དེ་ཡིན་ཙང་བྱམས་པ་ཆེན་པོ་དང་བྱམས་པ་ཆེན་པོའི་ཉམས་ལེན་ལ་ཁྱད་པར་ཡོད། བྱམས་པ་ཆེན་པོ་ཡིན་ན་བློ་ཡིན་པས་ཁྱབ། བྱམས་པ་ཆེན་པོའི་ཉམས་ལེན་ཡིན་ན་བློ་ཡིན་པས་མ་ཁྱབ་ལ། བྱམས་པ་ཆེན་པོའི་ཉམས་ལེན་ལ་བློ་ཡུལ་དང་བཅས་པ་ཡོད། བློ་བྱ་བ་དང་བཅས་པ་ཡོད། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་འཕྲོད་འདོད་ཀྱི་བློ་བྱ་བ་དང་བཅས་པ་དེ་བྱམས་པ་ཆེན་པོའི་ཉམས་ལེན། ཧ་གོ་སོང་བ། འོ་འདུག་སེ་བྱས། ད་སྙིང་རྗེ་ཆེན་པོ་དེ་ལ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་དེ་སྙིང་རྗེ་ཆེན་པོའི་མཚན་ཉིད་བྱས། ཡིན་ན་ཡང་སྙིང་རྗེ་ཆེན་པོའི་ཉམས་ལེན་ལ་ཡོང་དུས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཡང་རེད་ལ། བློ་དེ་སྐྱེས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་བྱ་བ་དེ་ཡང་རེད། དེ་འདྲ་ཡིན་དུས་སྙིང་རྗེ་ཆེན་པོའི་ཉམས་ལེན་གྱི་མཚན་ཉིད་ཞོག་ལབ་ན། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་བཅོས་མ་མ་ཡིན་པ་དང་། བློ་བཅོས་མ་མ་ཡིན་པ་དང་། བློ་བཅོས་མ་མ་ཡིན་པ་བྱ་བ་དང་བཅས་པ་དེ་ཨ་ནི་ཉམས་ལེན། སྙིང་རྗེ་ཆེན་པོའི་ཉམས་ལེན། འོ་ད་འདི་གཉིས་དབྱེ་བ་ཕྱེ་དགོས་འདུག་བ། བྱམས་པ་ཆེན་པོ་དང་བྱམས་པ་ཆེན་པོའི་ཉམས་ལེན། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོའི་ཉམས་ལེན་དེ་བྱས། འདི་ཡིན་དུས། རང་གཅེས་འཛིན་གྱི་ཉེས་དམིགས་བསམ་ནས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་གཉིས་ཀྱི་སྟེང་ནས། རེད་བ། གཉིས་ཀྱི་སྟེང་ནས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་གི་ཉམས་ལེན་གང་བྱེད་པ་འདི་བདག་གཞན་མཉམ་བརྗེ་ཡིན་ཟེར་ན་འགྲིག་གི་རེད། རེད་སོང་བ། དེ་ཟེར་དུས་བདག་གཞན་མཉམ་བརྗེ་ཟེར་དུས་རྒྱ་ཆེན་པོ་ཆགས་སོང་བ། རྒྱ་ཆེན་པོ་ཆགས་སོང་བ། ད་དེའི་ནང་ནས་གཏོང་ལེན་ཟེར་དེ་ཨ་ནི་ག་རེ་རེད་ལབ་དུས། འོ་ད་ཁྱེད་རང་ཚོ་བློ་ལ་ཉན་དགོས་ཡ་དེ། ཁ་སང་ཡ་གི་སྒང་དུ་འདུག་བ། མན་ངག་བདུད་རྩི་སྙིང་པོ་ནི། གསེར་གླིང་པ་ནས་བརྒྱུད་པ་ཡི། རྡོ་རྗེ་ཉི་མ་འབྱུང་ཆེན་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་དེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་འདུག་བ། འོ་འདི་བྲོ་བ་འདི་ད་འདི་ནས་ཐོན་དགོས། ད་གཏོང་ལེན་ཟེར་ནས། བྱས་ཙང་ཀ། སྤྱིར་བཏང་ནས་རྡོ་རྗེ་ཉི་མ་ལྗོན་ཤིང་བཞིན་གྱི་དཔེ་དོན་མཚུངས་པའི་ཉམས་ལེན་དེ་བདག་གཞན་མཉམ་བརྗེ་གི་ཉམས་ལེན་ཚང་མ་ལ་ཡོད་རེད། རྡོ་རྗེ་དང་འདྲ་བ། ཉི་མ་དང་འདྲ་བ། ལྗོན་ཤིང་དང་འདྲ་བའི་ཕན་ཡོན་དེ་བདག་གཞན་མཉམ་བརྗེའི་ཉམས་ལེན་ཚང་མ་ཡོད་རེད། ཡིན་ན་ཡང་། སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་ཡས་ཀྱི་ཐུན་མོང་མ་ཡིན་པའི་ཉམས་ལེན་ཚུར་སླེབས་ཡ་དེ་གཏོང་ལེན་དེ་ལ་ཡོད་དེ་རེད་ཡ། དེ་འདྲ་ཡིན་པ་ཡིན་ཙང་གཏོང་ལེན་གྱི་ཉམས་ལེན་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། གཅིག་ནས་གོང་དུ་བྱམས་པ་ཆེན་པོ་བསྒོམ་པ་དེ་ཉིད་ཨ་ནི་བས་ག་རེ་ཟེར་དགོས་རེད། གོམས་པ་མཐའ་མེད་དུ་སྤེལ་བའི་ཆུ་ཀླུང་གི་ལྡེ་མིག་ལྟ་བུ་དེ་གཏོང་ལེན་ཡིན། གཅིག་བྱས། གོང་དུ་བསྒོམས་པའི་སྙིང་རྗེ་ཆེན་པོའི་ཉམས་ལེན་དེ་བས་མཐའ་མེད་དུ་ཡར་སྤེལ་ཡག་གི་ཆུ་ཀླུང་གི་ལྡེ་མིག་ལྟ་བུ་དེ་གཏོང་ལེན་ཡིན། གཉིས་བྱས། དེའི་སྒང་ལ་གཏོང་ལེན་གྱི་ཉམས་ལེན་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་གི་དངོས་གཞིའི་ལག་ལེན་ཡིན། འོ་འདི་ཤེས་པ། གཏོང་ལེན་ལབ་དུས་བསམ་པའི་གཏོང་ལེན་ཡོད་ད་ཡོད་རེད། གཙོ་བོ་སྦྱོར་བའི་གཏོང་ལེན་འདི་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། གཏོང་ལེན་གྱི་ཉམས་ལེན་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་གི་ཉམས་ལེན་ངོ་མ་དེ་ཆགས་ཀྱི་ཡོད་རེད། བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་སྙིང་པོ་དེ་ཆགས་ཀྱི་ཡོད། གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་དང་པོ་འདི་ཅིག་ཤེས་དགོས་འདུག་མཁྱེན་སོང་བ། གཏོང་ལེན་ཟེར་ཡ་དེ། ཁ་ཚ་གཏོང་ལེན་གྱི་ཁྱད་ཆོས་དང་དགོས་པ་དེ། ད་གཏོང་ལེན་ཟེར་ན་ག་རེ་ཟེར་དགོས་བ། གཏོང་ལེན་ཟེར་དུས། ཚིག་གི་གོ་བ། ཨ་ལེ་ངས་ལ་ཉམས་ལེན་གྱི་རིམ་པའི་ཐོག་ནས་ཞུས་པ་ཡིན་ན། ལེན་གཏོང་། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གིས་ལེན་པ་དེ་ལ། ཨ་ལེ་ངས་འདི་ཞུ་བ། ཚིག་གི་གོ་བ། ལེན་ཟེར་དུས། ཨ་ལེ་ངས་འདུག་སེ་ལབ་ཞོག་ན། གཏོང་ལེན། གཏོང་ཟེར་དུས་རང་གི་བདེ་བ། ཨ་ནི་རྒྱུ་དང་བཅས་པ་གཞན་ལ་གཏོང་བ། གཏོང་བྱས། ལེན་ཟེར་དུས་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ། ལེན་བྱས། དེ་འདྲས་ཀྱི་གཏོང་ལེན་ཙམ། གཏོང་ལེན་གྱི་ཚིག་རེད་ད། གཏོང་ལེན་ཚིག་ཙམ་ང་ཚོ་འཇིག་རྟེན་ཕལ་པ་གིས་ཡང་བྱེད་ཐུབ་ཀྱི་རེད། རེད་བ། བྱེད་ཐུབ་པའི་རྒྱུ་མཚན་ཁྱེད་ཤོག་ཟེར་ན། ཨ་མ་འགའ་ཞིག་ཕ་མ་འགའ་ཞིག་རང་གི་བུ་ལ་བརྩེ་བ་རྣམ་དག་ཡོད་མཁན་གྱིས་རང་གི་བདེ་བ་ཟ་རྒྱུ་འཐུང་རྒྱུ་ཚང་མ་སོ་སོས་མ་ཟ་བར་སྤུ་གུ་ལ་བཏང་གི་འདུག་བ། དེ་གཏོང་བ་རེད། ཕ་མས་ཀྱི་བརྩེ་བ་རྣམ་དག་གི་ཐོག་ནས་སྤུ་གུ་ལ་ཡང་སྡུག་བསྔལ་མང་པོ་འདི་འདྲའི་ཨ་ནི་ཅིག་ཡོང་བའི་སྐབས་ལ་སྡུག་བསྔལ་སེལ་གྱི་འདུག་བ། དེ་ག་རེ་ཟ། ལེན་པ་རེད། ད་དུང་འགའ་ཤས་ངའི་སྤུ་གུ་གི་ན་ཚ་དེ་ང་རང་ལ་བྱུང་ན་ཏག་ཏག་རེད་ཤག་བསམ་གྱི་འདུག་བ། དེ་ལེན་པ་རེད། འོ། བྱས་ཙང་གཏོང་ལེན་ཚིག་ཙམ་འཇིག་རྟེན་ཕལ་པ་ལ་ཡོད་རེད། ད་ལྟ་ག་རེ་ལབ་ན། གཏོང་ལེན་ཟེར་དེ། བྱམས་པ་ཆེན་པོའི་དམིགས་པ། བྱམས་པ་ཆེན་པོ་ཟེར་སོང་ང་། བྱམས་པ་ཆེན་པོའི་དམིགས་པ་རྩལ་དུ་བཏོན་ནས་སེམས་ཅན་ཐམས་ཅད་ལ་རང་གི་བདེ་བ་ཐམས་ཅད་གཏོང་ཟེར་དེ་གཏོང་བའི་ཉམས་ལེན། ད་ལྟ་འདིར་བཤད་པའི་ལེན་པ་དེ། སྙིང་རྗེ་ཆེན་པོའི་ག་ཚ་སྙིང་རྗེ་ཆེན་པོའི་གི་དམིགས་པ་རྩལ་དུ་བཏོན་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གིས་ལེན་པ་དེ་ལ་ལེན་པ་ཟེར་གྱི་ཡོད་རེད། སྡུག་བསྔལ་རང་གིས་ལེན་པ་དེ་ལེན་པ་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་དུས་སྐབས་འདིར་བཤད་པའི་གཏོང་ལེན་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་མ་རྩ་བཞག་པའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གིས་མ་ཟིན་ན། སྐབས་འདིར་བཤད་པའི་གཏོང་ལེན་མ་རེད། འོ་དེ། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གནད་འགག་དེ་མཁྱེན་པ་གནང་དགོས་ཀྱི་རེད། དེ་གཅིག་བྱས། ད་དེ་ནས་གཅིག་ག་རེ་ཤེས་དགོས་རེད་ལབ་ན། གཏོང་ལེན་གཉིས་ཀྱི་གཏོང་བའི་ཉམས་ལེན་དེ་བྱེད་ཡོང་དུས་བྱུང་ན། ཐབས་དང་ཤེས་རབ་ཟུང་དུ་འབྲེལ་དགོས་རེད། རེད་བ། ད་དེ་ལ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་ཟེར་ཡ་དེ་ད་རྦད་དེ་ང་རང་ཚོ་གདུལ་བྱ་དབང་རྣོན་གྱི་བྱེད་སྟངས་རེད་བ། ད་ལྟ་སྐབས་འདིར་གདུལ་བྱ་དབང་རྣོན་སྐད་ཆ་མ་བཤད་པ་བྱས། སྤྱིར་བཏང་གི་གཏོང་བ་ཉམས་ལེན་བྱེད་དུས་ཐབས་ཤེས་བཟུང་ཡ་དེ་ག་འདྲ་རེད་ཟེར་ན། ཐབས་འདི་ད་གིན་འདི་རེད། སྙིང་རྗེ་ཆེན་པོས་ག་ས། བྱམས་པ་ཆེན་པོས་ཟིན་པའི་སྒོ་ནས་གཏོང་བ་ཉམས་ལེན་བྱེད་ཡ་བྱས། ཤེས་རབ་དེ་ག་རེ་རེད་ལབ་ན། བྱམས་པ་ཆེན་པོའི་གི་ཀུན་སློང་བྱམས་པ་ཆེན་པོའི་གིས་ཟིན། ཡིན་ན་ཡང་གཏོང་བ་དངོས་གཞི་གི་ཉམས་ལེན་མ་བྱས་གོང་ལ། གཏོང་ན་ཕན་ཡོན་ག་རེ་ཡོད་རེད། མི་གཏོང་ན་ཉེས་པ་ག་རེ་ཡོད་རེད། འོ་འདི་ཤེས་རབ་ཀྱིས་དཔྱད་དགོས་རེད། གཏོང་བའི་ཕན་ཡོན་མི་གཏོང་བའི་ཉེས་དམིགས་ཤེས་རབ་ཀྱིས་དཔྱད་ནས་ཤེས་པར་བྱས་ནས་ཨ་ནི་གཞི་ནས་གཏོང་ལེན་བྱེད་དགོས་འདུག་ཟེར་གྱི་རེད་སོང་བ། བྱས་ཙང་འདི་བཟོས་དུས་དང་པོ་ཤེས་རབ་འགྲོ་དགོས་འདུག་བ། གཏོང་བའི་ཕན་ཡོན་ཟེར་ཡ་དེ་རང་གི་བདེ་བ་གཞན་ལ་གཏོང་ན་དེར་ཕན་ཡོན་འདི་ཡོད་རེད་ཟེར་དུས། འདི་གི་གཙོ་བོ་གཞན་དག་ག་ག་མ་རེད། གཏོང་བའི་ཉམས་ལེན་འདི་སྦྱིན་པའི་ཉམས་ལེན་ནང་ལ་ཚུད་པ་རེད། དེ་ཡིན་དུས་སྦྱིན་པའི་གི་ཕན་ཡོན་ཚང་མ། སྦྱིན་པའི་གི་ཕན་ཡོན་འདི་གི་དེ་ཚང་མ་བསམ་བློ་བཏང་ནས་རེད་བ། ཨ་ནི་སྐབས་འདི་ལ་ཡང་ཨོ་ངས་འདི་གི་འདི་གི་དེ་གཞན་ལ་ཡང་གཏོང་བ་ཡིན་ན། ཨོ། སྦྱིན་པའི་ཉམས་ལེན་གྱི་ཕན་ཡོན་ཚང་མ་ཐོབ་འགྲོ་གི་འདུག་ཟེར་ནས་དགོངས་པ་འདི་ཕར་བཞེས་ཡ། དངོས་སུ་ཡིན་ན་ཡང་གཞན་ཕ་རོལ་པོ་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་འདུག་ཟེར་ཡ་ཅིག་བསམ་བློའི་ཐོག་ནས་ཡིན་ན་ཡང་རང་གི་གཏོང་ཡག་གི་བསམ་བློ་དེ་གོམས་འདྲིས་བྱས་ནས་གོམ་པ་མཐའ་མེད་དུ་འཕེན་གྱི་འདུག་གསུམ་འདུག་བ། སྦྱིན་པའི་ཉམས་ལེན་གྱི་ཕན་ཡོན་གཅིག་དངོས་སུ་གཏོང་བ་ལ་བརྟེན་ནས་གཞན་ལ་ཕན་པ་གཉིས། དངོས་སུ་གཏོང་མ་ཐུབ་ན་ཡང་གཏོང་ཡག་གི་བསམ་བློ་གོམས་ན་རང་གི་སེམས་ལ་གཏོང་སེམས་སྐྱེ་ཡག་གི་གོམས་པ་ཡང་སྤེལ་ཡག་ཨོ་དེ་འདྲས་མ་བསམ་ཙང་ཨོ་དེ་བྱེད་དགོས་ད་ཟེར་གྱི། ཨོ་ནི་མ་གཏོང་ན་ག་རེ་ཡོད་རེད། མ་གཏོང་ན། མ་གཏོང་ཡག་དེ་ལ་རྒྱུ་མཚན་གཉིས་ཡོད་རེད། རང་ལ་གཅེས་འཛིན་གྱི་ཐོག་ནས་མ་གཏོང་བ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཅེས་འཛིན་ཤུགས་ཆེ་རུ་འགྲོ་ཙང་སྐྱོན་རེད། མ་གཏོང་ན་གཅིག་ག་རེ་ཡོད་རེད། ཕ་རོལ་པོ་ལ་དངོས་སུ་ཕན་གྱི་ཡོད་མ་རེད། སྐྱོན་གཅིག་རེད། མ་གཏོང་ན་གཅིག་ག་རེ་ཡོད་རེད། སེར་སྣ་ལ་གོམས་ཀྱི་རེད། སྐྱོན་རེད། སེར་སྣ་བྱས་ན་ཡི་དྭགས་གནས་སུ་སྐྱེ་གི་རེད། ཨོ་འདུག་ཨོ་ཧོ། ད་གཏོང་བའི་ཉམས་ལེན་མ་བྱས་ན་ཡི་དྭགས་སྐྱེ་ཡག་གི་རྒྱུ་འགྲོ་གི་འདུག་བ། སེར་སྣ་གི་ལག་ལེན་ལ་སེར་སྣ་གི་ཨ་ནི་ཅིག་ཆགས་འགྲོ་གི་འདུག་བ། འོ་ད་དེ་ཚོའི་ངོས་ནས་སྦྱིན་པའི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བ། གཞན་ལ་ཕན་ཐོགས་ཀྱི་མི་འདུག་བ། ཨོ་འདི་འདྲ་མང་པོ་བསམ་བློ་བཏང་ནས། མི་གཏོང་ན་ཉེས་དམིགས་འདི་འདུག་གཏོང་ན་ཕན་ཡོན་འདི་འདུག་ཟེར་ནས་བསམ་བློ་བཏང་ནས། ཨོ་ཤེས་རབ་ཀྱི་ཐོག་ནས་གཏོང་བའི་བློ་ཤུགས་ཡག་ཅིག་སྐྱེད། དེ་ཚོའི་ངོས་ནས་བྱམས་པ་ཆེན་པོ་དེ་ཐབས་བྱམས་པ་ཆེན་པོ་ཤུགས་དྲག་ཅིག་སྒོམ། ཤེས་རབ་སྔོན་ལ་བཏང་། གཏོང་བའི་ཕན་ཡོན་དང་མི་གཏོང་བའི་ཉེས་དམིགས་བསམ་པའི་ཤེས་རབ་སྔོན་ལ་བཏང་། དེའི་གཞུག་གུ་ལ་ཐབས་བྱམས་པ་ཆེན་པོ་ཤུགས་དྲག་ཅིག་བསྒོམས་ནས་དེ་ནས་གཏོང་བའི་ཉམས་ལེན་བྱེད་ཡོང་དུས། བདེ་པོ་ལས་ཁོ་ར་བྱེད་ཐུབ་ཡ་ཡོང་གི་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་དུས། འདི་གཅིག་བྱས། གཏོང་བའི་སྐབས་སུ་སེམས་ལ་ཉར་དགོས་ཡ་དེ་ཡིན་ད། ད་སེམས་ལ་ཉར་དགོས་ཡ་གཅིག་ག་རེ་ཡོད་རེད་ལབ་ན། སྐྱབས་སུ་མཆི། ཚིག་འདི་ཁོ་ར་ཞེ་པོ་ཅིག་རེད་ཤག་སེམས་ཅན་གྱི་གང་འདོད་དུ་ཨ་ནི་སྦྱིན་ཟེར་དེ་དཔེ་རེད་ཤག་གཏོང་བའི་ཉམས་ལེན་བཟོས་ཡོང་དུས། ངེད་ཀྱི་སྡུག་བསྔལ་ག་ཚོད་ངའི་བདེ་བ། ངེད་ཀྱི་བདེ་སྐྱིད་དེ་སེམས་ཅན་ཐམས་ཅད་ལ་བཏང་གི་ཡིན་ཟེར་ཅིག་ཡོད་རེད་བ། དེ་སྤྱི་ཡོངས་ནས་རེད་འདུག་བ། རེ་རེ་རེ་ནས་མར་འགྲོ་བ་ཡིན་ན། སེམས་ཅན་གང་ལ་གང་དགོས། ངས་གཏོང་གི་ཡིན་ཟེར་དེ་རེད་ད། དཔེར་ན་ཆ་བཞག་ན། སེམས་ཅན་འགའ་ཤས་ལ་ཟ་ཡ་མེད་ན་ཟ་ཡ་དེ་ངས་གཏོང་གི་ཡིན་ཟེར། སེམས་ཅན་འགའ་ཤས་ལ་བཏུང་ཡ་མེད་ན་བཏུང་ཡ་དེ་ངས་གཏོང་གི་ཡིན་ཟེར། སེམས་ཅན་འགའ་ཤས་ལ་གོས་མེད་ན་གོས་དེ་ངས་གཏོང་གི་ཡིན་ཟེར། སེམས་ཅན་འགའ་ཤས་ལ་ནོར་མེད་ན་ནོར་ངས་གཏོང་གི་ཡིན་ཟེར། སེམས་ཅན་འགའ་ཤས་ལ་ས་ཆ་མེད་ན་ས་ཆ་ངས་གཏོང་གི་ཡིན་ཟེར། འོ་ད་འདུག་ཟེར་ནས་སེམས་ཅན་རང་རང་སོ་སོ་ལ་ག་རེ་ག་རེ་འདོད་པ་འདོད་ངས་འདི་གཏོང་གི་ཡིན་ཟེར། འདི་ཁྱེད་རང་ཚོ་ཐོ་ཅིག་རྒྱབ། སྤྱོད་འཇུག་གི་ཨ་ནི་སྨོན་ལམ་ནང་ལ་ཡོད་རེད། སྤྱོད་འཇུག་སྨོན་ལམ་ནང་ལ་རེད་བ། སྤྱོད་འཇུག་སྨོན་ལམ་གྱི་ནང་ལ་གསལ་པོ་ཡོད་རེད། དེ་རེད། དེ་འདྲ་ཡིན་པ་ཡིན་དུས་ལྟུང་བ་དེ་ལས་སླ་པོ་མི་འདུག་བ། ལྟུང་བ་དེ་གཏིང་ཟབ་པོ་ཕྱིན་སོང་བ། ལྟུང་བ་དེ་ཞེ་དྲག་གཏིང་ཟབ་པོ་སོང་སོང་བ། དེ་བྱས། ཨོ། འདུག་སེ་བྱས་ནས་ཨ་ནི་གཏོང་བའི་ཉམས་ལེན་དེ་བྱས། ད་ལེན་པའི་ཉམས་ལེན་ག་རེ་ཟེར་དུས་དེ་ལ་ཡང་ད་གིན་ནང་བཞིན་རེད། སྤྱི་ལྡོག་ནས། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་གྱི་ཡིན་ཟེར་ཡ་འདི་ཨ་ནི་ལེན་པ་གཅིག་བྱས་རེད་བ། ཨ་ལེ་ལྟོས་ཤོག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 ་ད་འདི་ལ་ཡང་ད་གིན་ནང་བཞིན་ཡིན་ད། མ་བརྗེད་ཨ། ཁྱེད་རང་ཚོ་མ་བརྗེད་ཨ། གཅིག་འདི། ལེན་པའི་ཕན་ཡོན། མ་ལེན་པའི་ཉེས་དམིགས་བསམ་བློ་བཏང་། ཤེས་རབ་ཀྱིས། སེམས་ཅན་གྱི་སྡུག་བསྔལ་རང་གིས་ལེན་ན་ཕན་ཐོགས་ག་རེ་འདུག་མ་ལེན་པ་ཡིན་ན་སྐྱོན་ག་རེ་འདུག་ཟེར་ནས་བསམ་བློ་གཏོང་དང་། སེམས་ཅན་གྱི་སྡུག་བསྔལ་རང་གིས་ལེན་ཡོང་དུས། འོ་ད། དངོས་སུ་སོ་སོའི་གི་པའི་སེམས་ཅན་སྡུག་བསྔལ་སེལ་འདོད་ཀྱི་སྙིང་རྗེ་ཆེན་སྙིང་རྗེ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། གཉིས་པ་དེ་སེམས་ཅན་གཞན་གྱི་སྡུག་བསྔལ་དངོས་སུ་གལ་ཏེ་ལེན་ཐུབ་ན་སེམས་ཅན་གཞན་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆགས་རེད། གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་པ་ཡིན་ན། རང་གི་ངོས་ནས་པའི་སེམས་ཅན་གྱི་སྡུག་བསྔལ་ལེན་ཡག་གི་བསམ་བློ་ཤུགས་ཆེན་པོ་འཁོར་ཡོང་དུས། དངོས་གནས་བྱས་ན་སྡུག་བསྔལ་ཚུར་ལེན་ན། དཔེར་ན་སོ་སོ་ལ་ནད་ན་ཚ་ཡོད་ན་ཅིག་དཀའ་ངལ་ཡོད་རེད་བ། ཆུ་ཚོད་སྡུག་བསྔལ་རང་གིས་ལེན་ན་སོ་སོ་ལ་ཡོད་པའི་སྡུག་བསྔལ་སྒང་ལ་སྡུག་བསྔལ་གནོད་པ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་། ཨུ་ཚུགས་བརྒྱབ་ནས་སེམས་ཅན་གཞན་གྱི་སྡུག་བསྔལ་རང་གིས་ལེན་ཡ་དེ་ཉམས་ལེན་བྱེད་པ་ཡིན་ན། སྙིང་སྟོབས་ཆེ་ཆེར་ཆེ་ཆེར་འཕེལ་གྱི་ཡོད་ལབ་པ་ད། རེད་སོང་བ། སེམས་ཤུགས་སྙིང་སྟོབས་དེ། རང་གི་སྡུག་བསྔལ་རང་གིས་ལེན་ད་ཡིན་ད་ཡིན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་ལེན་གྱི་ཡིན་ཟེར་བྱེད་ཀྱི་སྙིང་སྟོབས་ཅིག་སྒང་ལ་སླེབས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དའུ་པ་པ་དེ་ཆགས་ཀྱི་ཡོད་ད། རེད་བ། བྱས་ཙང་ཀ་སྙིང་སྟོབས་ཕུལ་དུ་ཕྱིན་པ་ཡང་ཡོང་ཡག་གི་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད། དེ་ཡིན་ཙང་ལེན་ན་ཕན་ཡོན་འདི་འདུག་བ། ལེན་ན། ད་མ་ལེན་པ་བྱས་ནས་བཞག་ན་ག་རེ་ཡོད་རེད། མ་ལེན་ཡག་གི་རྒྱུ་མཚན་གཅིག་དེ། སྡུག་བསྔལ་དེ་ང་ལ་བྱུང་ན་དཔེ་བསགས་ཀྱི་རེད་ཟེར་དུས་ང་དེ་སླེབས་ཚར་རེད། ང་འཛིན་ཆེ་རུ་འགྲོ་ཚར་རེད། རང་གཅེས་འཛིན་ཆེ་རུ་འགྲོ་ཚར་རེད། རེད་སོང་ཨ། དེ་ཟེར་དུས་མུ་མཐུད་ནས་ད་ལྟ་སྡུག་བསྔལ་ལྷག་གི་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ལེན་པའི་ཕན་ཡོན། མ་ལེན་པའི་ཉེས་དམིགས་ཤེས་རབ་ཀྱིས་དཔྱད་ནས་བསམ། དེའི་གཞུག་གུ་ལ། ཨ་ནི་ཐབས་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་ཕར་བསྒོམས་ནས་ཨ་ནི་ད་ཡིན་ན་ག་རེ་བྱེད་ན་བྱེད། ཤི་ན་ཤི། གསོན་ན་གསོན། བསྡད་ན་བསྡད། འདུག་ན་འདུག་ད་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་དུས་ཚོད་སླེབས་ཚར་རེད། ད་མི་ལུས་ལན་གཅིག་རེད། ད་ལྟ་བར་དུ་འདི་འདྲའི་བསམ་བློ་བཏང་མི་འདུག་བྱེད་ཡག་མི་འདུག་ད་ཡིན་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དག་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་གཏོང་ལེན་གྱི་ཉམས་ལེན་འདི་འདྲ་ཅིག་བྱེད་རྒྱུ་བྱུང་ན་ཤི་ན་ཤི། གསོན་ན་གསོན་ཟེར་བྱེད་ཀྱི་ཐོག་ནས་སེམས་ཅན་གྱི་སྡུག་བསྔལ་ག་རེ་ཡོད་པ་དེ་ང་ལ་སྨིན་པ་ཤོག་ད་ཡིན་ན་ང་ད་ལྟ་ང་ལ་ཡ་ང་རང་ཅིག་གི་ག་རེ་ཟེར་དགོས་རེད། འཁོར་བའི་ཉེས་དམིགས་བསམ་བློ་བཏང་ནས་སྡུག་བསྔལ་གསུམ་དྲུག་བརྒྱད་ཡོད། ད་དེ་ཡོད་ན་ཡོད་ཁྱད་ག་ཡང་མི་འདུག་འཁོར་བ་ལ་སྡུག་བསྔལ་དེ་ང་རང་གིས་བཟོས་པ་རེད། ང་རང་ལེན་རྒྱུ་རེད། ད་སྡུག་བསྔལ་འདི་མྱོང་བའི་སྒང་ལ་ད་དུང་སེམས་ཅན་གཞན་རྣམས་ཀྱི་སྡུག་བསྔལ་དེ་ཡང་མྱོང་ན་ཡང་མྱོང་གོ་ཆོད་པ་ཤོག་ཟེར་ཅིག་གི་བློ་ཁོག་ཅིག་སྐྱེས་ན། ཁོ་གི་རྒྱུད་རང་གཅེས་འཛིན་ལ་དཔེ་དེ་གོ་བཅག་ཞུ་དགོས་རེད། ད་དེ་འདྲའི་གི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་དཔེ་སྙིང་སྟོབས་སྐྱེ་ཡོང་དུས། ཨོ་རང་གཅེས་འཛིན་གྱི་ཤུགས་དཔེ་ད་བཅག་དེའི་སྒང་ལ་ཡ་སྙིང་རྗེ་ཆེན་པོ་གོང་དུ་འཕེལ། དེའི་སྒང་ལ་སྙིང་སྟོབས་ཕུལ་དུ་ཕྱིན་པ་ཅིག་ལ་སླེབས་ཡོང་དུས། ད་དངོས་གནས་དྲང་གནས་ཅིག་མི་འདྲ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲའི་དགོངས་པ་བཞེས་དགོས་རེད་གསུངས་ད་རེད་སོང་བ། འོ་ད་དེ་རེད། ལེན་དེ་ད་ངེད་ཀྱིས་ད་རེས་གསལ་པོ་ཞུས་གཏོང་ལེན་ཟེར་དེ་ལ་བསམ་བློ་འདི་འདྲ་ཅིག་བཏང་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་གཅིག་བྱས། ད་དེ་ནི་འདི་རེད། གཏོང་ལེན་དེ་ལ་གཉིས་ཡོད་རེད། གཅིག་ག་རེ་ཡོད་རེད། བསམ་པའི་སྟོབས་ཀྱིས། གཅིག་ག་རེ་ཡོད་རེད། སྦྱོར་བ། བསམ་པའི་སྟོབས་ཀྱིས་ལབ་རྒྱུ་མ་རེད། གཏོང་ལེན་དེ་ལ་བསམ་བློའི་ཐོག་ནས་གཏོང་ལེན་སྒོམ་ཡ་གཅིག་སྦྱོར་བ་ལག་ལེན་གྱི་ཐོག་ནས་གཏོང་ལེན་སྒོམ་ཡ་གཅིག་གཉིས་ཡོད་རེད། སྦྱོར་བ་ལག་ལེན་དངོས་ལབ་དགོས་རེད། སྦྱོར་བ་ལག་ལེན་དངོས། ད་བསམ་བློའི་ཐོག་ནས་གཏོང་ལེན་སྒོམ་ཡ་དེ་ག་རེ་ལབ་ན། ད་ལྟ་སོ་སོ་གདན་ཁོ་རང་སྒང་ལ་བསྡད་ནས་ད་གིན་གོང་དུ་ཞུས་པའི་ཤེས་རབ་དང་ཨ་ནི་བྱམས་སྙིང་རྗེ་བསྒོམས་ནས། ཨ་ནི་རང་གི་བདེ་བ་ཚང་མ་ཕར་གཏོང་བའི་དམིགས་པ་བསྐྱངས། རླུང་དང་སྦྱར་ནས་དམིགས་པ་བསྐྱངས། ཡང་གཞན་གྱི་སྡུག་བསྔལ་དེ་གི་དེ་རང་གིས་ལེན་པའི་དམིགས་པ་བསྐྱངས། དེ་དམིགས་རྣམ་རེད་བ། དེ་དུས་ཙམ་པ་གཞན་གྱི་སྡུག་བསྔལ་དངོས་གནས་ཡོང་ནི་ཡོང་གི་མ་རེད་བ། རེད་བ། རང་གི་བདེ་བ་དངོས་གནས་ཕ་གི་ལ་ཅིག་རག་ནས་ཕ་གི་ཅིག་དེ་ཡོད་ད་ཡོད་མ་རེད་བ། ཡིན་ན་ཡང་ཁོ་བསམ་བློའི་ཐོག་ནས་གཏོང་ལེན་སྒོམ་རེད་བ། དེ་སྒོམ་དགོས་རེད་དང་པོ། དེ་སྒོམ་ནས་བསམ་བློའི་ནང་ལ་གཏོང་ལེན་སྒོམ་ནས་བསམ་བློ་དེ་ལ་ཤུགས་ཆེར་ཆེར་འགྲོ་དུས། ཨ་ནི་གཞི་ནས་དངོས་ཡོད་གནས་ཚུལ་ལ་སོ་སོའི་གི་མི་གཅིག་ཐུག་ནས་གཞན་ལ་ཡ་ཅིག་ག་ཚོད་རེད། ཅིག་ག་ཚོད་རེད། དགོས་མཁོ་ཟས་གོས་གནས་མལ་ལ་སོགས་པ་དགོས་མཁོ་བྱུང་ན་ཏག་སྤྲད་ཐུབ་ཀྱི་རེད་ད། ག་ཟེར་ན་སེམས་དེ་གོམས་ཚར་བ། ཨ་ནི་སྤྲད་ཐུབ་ཀྱི་རེད། དེ་ནས་གཞན་ཡང་ཕ་གིའི་སྡུག་བསྔལ་འདྲ་ཅིག་ཡོད་ན་དཀའ་ངལ་འདྲ་ཅིག་ཡོད་ན་སོ་སོས་སེལ་ཐུབ་ཀྱི་འདུག་པས་བལྟས་ནས་དངོས་སུ་སེལ་ཡག་ཅིག་ཡོང་གི་རེད་བ། འདུག་བྱས་ཡོང་ན་ག་རེ། གཏོང་ལེན་སྦྱོར་བ་དངོས་སུ་བྱས་པ་ཟེར་དེ་རེད་ད། སྦྱོར་བ་དངོས་ཀྱི་གཏོང་ལེན་བྱས་པ་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་དུས། གཏོང་ལེན་དེ་ལ་དང་པོ་བསམ་བློ་ཐོག་ནས་གོམས་དགོས་རེད་ད། བསམ་བློ་ཐོག་ནས་མ་གོམས་ན་སྦྱོར་བ་ལག་ལེན་གྱི་ཐོག་ནས་ག་རེ་བྱས་ན་ཡང་སྐྱོན་ལྷག་གི་རེད་ད། རེད་སོང་ཨ། གཅིག་གིས་བསམ་བློ་མ་གོམས་ན་ཁྱོན་ནས་ཡོང་གི་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། འདི་གཅིག་ཞུ་སྙིང་འདོད་སོང་། འོ་ཡ། ད་ད་རེས་ངེད་ཀྱིས་ལྔ་པ་གཏོང་ལེན་སྒོམ་པ་ཟེར་སྐོར་ལ་བློ་ཐོག་ནས་འགྲེལ་བཤད་དེ་ཞུས་ཚར་རེད། ད་དཔེ་ཆ་གང་ནས་མར་འགྲོ་ན། ལྔ་པ། གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་ལ། དབུ་མ་རིན་ཆེན་ཕྲེང་བ་དང་། བསླབ་བཏུས་དང་། སྤྱོད་འཇུག་བཅས་ལས། བདག་གཞན་མཉམ་བརྗེའི་སྒོམ་ཚུལ་གཙོ་བོ་དེ། གཞན་གྱི་སྡིག་སྡུག་ཐམས་ཅད་བདག་ལ་ལེན་པ། བདག་གི་བདེ་སྐྱིད་ཐམས་ཅད་གཞན་ལ་གཏོང་བའི་གཏོང་ལེན་གྱི་ཉམས་ལེན་འདི་ཉིད་རྩལ་དུ་བཏོན་ནས་གསུངས་པ་ལྟར། འདིར་ཡང་གོང་དུ་བཤད་པ་ལྟར་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམས་ནས་གཞན་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་བསྒོམས་ཏེ། བདག་གཞན་མཉམ་བརྗེ་ཡི་ཉམས་ལེན་གྱི་སྙིང་པོ་གཏོང་ལེན་སྒོམ་པ་ལ་འཇུག་དགོས་ཏེ་རྟགས་བརྒྱབ། བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་སྙིང་པོ་ལ་སོང་བ། འོ་དེ་རེད་ད། བློ་སྦྱོང་བློ་བཟང་མགུལ་རྒྱན་ནང་ལ་ཐེག་པ་ཆེན་པོའི་ལམ་གྱི་སྙིང་པོ་གསུངས་ཤག་གཏོང་ལེན་དེ་ལ། གཏོང་ལེན་དེ་ཐེག་པ་ཆེན་པོའི་ལམ་གྱི་སྙིང་པོ་དེ་རེད་གསུངས་རེད། རེད་སོང་བ། འོ་དེ་རེད། ད་གོ་བདེ་པོ་བཤད་ན། གཏོང་བ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། བྱམས་པ་དང་སྦྱིན་པའི་ཉམས་ལེན་ཡོང་གི་ཡོད་རེད། ལེན་པ་དེ་གིས་སྙིང་རྗེའི་ཉམས་ལེན་ཡོང་གི་ཡོད་རེད། འོ་ད་དེ་རེད། སྙིང་པོ་གཏོང་སྒོམ་ལ་འཇུག་གོ། དེ་བས་ན་འདིར། གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ད། གཏོང་ལེན་གཉིས་དེ། སྤེལ་མ་ཟེར་བ་དེ། གོ་རིམ་བྱས་ནས་ཟེར། ཡང་ན་གཏོང་བ་དང་པོ་སྒོམ། གཉིས་པ་དེའི་གཞུག་གུ་ལ་ལེན་པ་སྒོམ། ཡང་ན་ལེན་པ་དེ་དང་པོ་སྒོམ། དེའི་གཞུག་གུ་ལ་གཏོང་བ་སྒོམ། སྡེབ་གཅིག་ལ་མ་སྒོམ་ལ་རེད། དེ་ལས་དང་པོ་བ་ལ་རེད་ད། གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཞེས་པ་དེ་ལས་དང་པོ་བའི་གཏོང་ལེན་སྒོམ་པ་དེའི་ཚེ་སྤེལ་མར། གོམས་ཚར་སོང་ན་དུས་མཉམ་རེད། རེད་སོང་ཨ། ཅིག་ཅར་དུ་སྒོམ་ཡ་ཡོད་རེད། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ད་གཏོང་ལེན་སྦྱངས་པའི་ཁ་ཐུག་དེ་ལ། གལ་ཏེ་བསམ་བློ་གི་ཤུགས་སྙིང་སྟོབས་ཆུང་དྲགས་པའི་རྐྱེན་གྱིས་གཞན་གྱི་སྟེང་དུ་གཏོང་ལེན་སྒོམ་ཐུབ་ཡ་གི་དཀའ་ངལ་འཕྲད་ཀྱི་འདུག་ན། དང་པོ་རང་གི་སྟེང་དུ་ཨ་ནི་གཏོང་ལེན་སྒོམ་པ་ཡིན་པ་ཡིན་དུས་ལེན་པའི་གོ་རིམ་རང་ནས་བརྩམས་ཟེར། གཞན་སེམས་ཅན་གྱི་སྡུག་བསྔལ་ལེན་ཡ་དེ་ཁག་པོ་ཆགས་ཀྱི་འདུག་ན། དང་པོ་རང་གི་སྡུག་བསྔལ་རང་གིས་ལེན་པའི་ཉམས་ལེན་བྱེད་གསུངས་རེད། དེ་ཡང་ད་འོག་ལ་ཡོད་རེད། དཔེར་ན། འདས་པའི་གི་སྡུག་བསྔལ་དང་ཡང་བྱེད་དགོས་མ་རེད། འགག་ཚར་བ། འདས་པ་ནི་འགག་པའི་ཕྱིར་མ་ཡིན་ནོ་ཟེར་དུས་དགོས་མ་རེད། ད་མ་འོངས་པའི་སྡུག་བསྔལ་དེ། དཔེར་ན་ད་ལྟ་ཞོགས་ཆུ་ཚོད་9པ་10པ་ཡིན་ན། འོ། ཉིན་གུང་དགོང་དག་ང་ལ་དཀའ་ངལ་འདི་འདྲ་ཅིག་འཕྲད་ཀྱི་རེད། སྡུག་བསྔལ་འདི་འདྲ་བྱུང་གི་རེད། དེ་ངས་ད་ལྟ་ལེན་གྱི་ཡིན་ཟེར་ནས་འདུག་སེ་བྱས་ནས་ལེན་ཡ་འདྲ་བོ། ལེན་པའི་གོ་རིམ་རང་ནས་བརྩམས་ཟེར་དུས་ཙམ་པ་རང་ནས་ཟེར་ཡ་དེ་རང་གི་སྡུག་བསྔལ་རང་གིས་ལེན་པ་ཉམས་ལེན་བྱས། དེ་ནས་གཞན་གྱི་སྟེང་དུ་སྡུག་བསྔལ་ལེན་ཡ་བྱས་གསུངས་ན། ལེན་པའི་གོ་རིམ་རང་ནས་བརྩམས། ད་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ཡ་དེ། དེ་འདྲས་ཀྱི་གཏོང་ལེན་གྱི་ཉམས་ལེན་དེ། རླུང་དང་མ་སྦྱར་ན་ཁག་པོ་ཅིག་ཡོད་རེད་ད། དཔེར་ན་ཆ་བཞག་ན་སེམས་ཅན་ཐམས་ཅད་ཅིག་མདུན་ལ་སྒོམ་རོགས་བ། དེ་ལས་སླ་རོགས་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ན་ཚ་དང་དེ་འདྲའི་དྲག་མང་པོ་ཞེ་པོ་ཅིག་ཡོང་དུས་དེ་ཚོ་སོ་སོས་སྒོམ་ཡོང་དུས་ཙམ་པ། རླུང་ལ་མ་སྦྱར་ནས་སྒོམ་པ་ཡིན་ན་ད་ཁག་པོ་ཞེ་པོ་རེད་བ། སོ་སོ་དེ་གཟུགས་པོ་ཆུང་ཆུང་བྱས་སྣ་བུག་ཆུང་ཆུང་ཅིག་རེད་བ། ད་ན་ཚ་དེ་གི་ནང་དང་ཨ་ནི་དེ་ནང་ལ་དཔེར་ན་ད་ཤ་དང་རུས་པ་དང་ཁྲག་དང་དེ་འདྲའི་གི་ན་ཚ་ཡོད་དུས་ཚང་མ་དུས་སྣ་བུག་ལ་ཤོང་མ་ཤོང་བྱས་ནས་དཀའ་ངལ་ཡོད་རེད་བ། ད་ཡར་འཐེན་ཡོང་དུས་འགག་བསྡད་ཉེན་ཁ་ཡོད་རེད་བ། དེ་ལས་ཁོ་རླུང་དང་སྦྱར་ནས་ཨ་ནི་སྒོམ་པ་ཡིན་ན་སྒོམ་བདེ་བ་དང་འཇུག་པ་བདེ་བ་ཡོད་རེད། དེ་འདྲ་ཡིན་ཙང་། དེ་ཉིད་རླུང་ལ་བསྐྱོན་པར་བྱ་གསུངས། རླུང་དང་སྦྱར་ནས་སྒོམ་ན་ལས་སླ་ཡོད་རེད། འོ་འདུག་སེ་བྱས་ནས། དེ་རེད། ལེན་པའི་གོ་རིམ་རང་ནས་དེ་ཉིད་རླུང་ལ་བསྐྱོན་པར་བྱ། དེ་རེད། ད་ཚིག་འདི་ཐོས་པ་ལས་དོ། བསྒོམ་པར་བྱ་ཞེས་གཏོང་ལེན་སྒོམ་ཚུལ་གསུངས་བྱས། ད་ཁུངས་འདི་ག་ས་བཤད་ན་འགྲིག་གི་ཡོད་རེད་བ། ད་འདི་རེད། ཁུངས་ནི་མདོ་སྡེ་ཕལ་པོ་ཆེའི་གཞོན་ནུ་ནོར་བཟང་གི་རྣམ་ཐར་ལས། འགྲོ་བའི་སྡུག་བསྔལ་བདག་ཉིད་ལ་ནི། བདག་ཉིད་ལ་འགྱུར་བ་ནུས་མོད། བདག་ཉིད་འགྲོ་བ་ཀུན་གྱི་ཉེར་འཚོའི་ལུས་སུ་འགྱུར་བྱས། འདི་གཅིག་བཞག་ད། ད་ངས་འདི་གཅིག་ད་རེས་ཡིན་གཅིག་མིན་གཅིག་ཞུ་གི་ཡིན། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཨ་མཆོག་ནང་ལ་འདི་རེད། ཕར་ཕྱིན་གྱི་སེམས་བསྐྱེད་རྩོད་ཡོང་དུས་ཙམ་པ། རེད་བ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་དང་པོར་བསྐྱེད་ཡ་དེ་ཨ་ནི་ག་རེ་རེད་ཟེར་དུས། ཨ་ནི་དམྱལ་བའི་ཤིང་རྟ་གྱེན་དུ་འཁྲུགས་པ་དེ་ཡི་ཚེ། སེམས་ཅན་ལ་དམིགས་ག་ས། སེམས་ཅན་ལ་དམིགས་ནས་ཨ་ནི་སྙིང་རྗེ་ཆེན་པོ་འདུག་དང་པོ་སྐྱེས་པ་རེད། དེ་ནས་སེམས་བསྐྱེད་པ་རེད་གསུང་གི་ཡོད་རེད། འོ་དེ་དེ་རེད་དོ། ད་ལྟ་བྱེད་དུས། བྱས་ཙང་ད། ད་ལྟ་ཁུངས་གཅིག་འདི་ཞོག་ལབ་ན་འདི་རེད། བདག་ཅག་གི་སྟོན་པ་སྔར་དམྱལ་བའི་ཤིང་རྟ་གྱེན་དུ་འཁྲུགས་པ་དེ་ཡི་ཚེ། འོ། གཏོང་ལེན་ཉམས་ལེན་གནང་འདུག་ག་འདྲས་གནང་འདུག་ཨ་ཟེར་ན། ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པའི་གི་སྐྱེ་བ་སྔ་མ་སྔ་མ་ཅིག་ལས་ངན་པའི་དབང་གིས་ཨ་ནི་དམྱལ་བ་ལ་སྐྱེས་འདུག་བ། ཡིན་ན་ཡང་འདིའི་སྔོན་ལ་སྙིང་རྗེ་བཅོས་མ་ཚུན་ཆད་སྒོམ་ཚར་ཡོད་པ་འདྲ། སྒོམ་ཡོད་པ་འདྲ། ད་དམྱལ་བའི་ཤིང་རྟ་གྱེན་དུ་འཁྲུགས་ཡོང་དུས། ཁོང་རང་དང་ཁོང་རང་མཉམ་དུ་དམྱལ་བ་པ་གཞན་གཅིག་མཉམ་དུ་ཡོད་པ་བྱས། ཁོང་གཉིས་ཀྱིས་ཨ་ནི་གླང་གོག་ནང་བཞིན་བྱས་ནས་ཅ་ལག་ཅིག་འཐེན་དགོས་པ་རེད། ང་ཚོ་གླང་གོག་གིས་ཅིག་འཐེན་པ་འདུག་བ། དེ་ནང་བཞིན་ཁོ་རང་གཉིས་ཀྱིས་གླང་གོག་གི་ཚོད་འདྲ་པོ་བྱས་ནས་ཅ་ལག་འཐེན་དགོས་པ་རེད། ད་དམྱལ་བའི་ཤིང་རྟ་གྱེན་དུ་འཁྲུགས། དེ་འདྲས་བྱས་ནས་འཐེན་ནས་ད་འཐེན་ནས་ཏོག་ཏོག་འགྲོ་དུས་ཁོ་རང་གཉིས་ཀ་སྟོབས་ཆུང་ཆུང་། དེ་འདྲ་ཡི་རྐྱེན་པས་འཐེན་མ་ཐུབ་པ་བྱས་ནས་དེ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས། དེའི་སྒང་ལ་དེ་ནས་དམྱལ་བའི་ལས་མཁན་གྱིས་དེ་ནས་ད་ཁོང་གཉིས་ལ་ཞེ་དྲག་བརྡུངས་པ་རེད་ད། བརྡུངས་ནས་ད་ཡར་འཐེན་འཐེན་འཐེན་ལ་ཁོང་གཉིས་འཐེན་ཐུབ་ལ་མ་ཐུབ་བྱས་ནས་དེ་ནས་ག་ལེ་ག་ལེ་དེ་འདྲ་འཐེན་དགོས་རེད་ད། ད་ཕ་གི་གི་འཐེན་ཡག་གི་སྡུག་བསྔལ་ཞེ་པོ་ཅིག་ཁོ་རང་གཉིས་ཀྱིས་དངོས་སུ་མྱོང་བ་མ་ཟད། ད་དམྱལ་བའི་ལས་མཁན་གྱིས་ཕར་བརྡུངས་ནས་དཔེ་ཞེ་པོ་ཅིག་གི་ད་ཅིག་མནར་གཅོད་གནང་གི་ཡོད་པ་ཡིན་དུས་དེ་བས་ཀྱང་སྡུག་བསྔལ་ཆེན་པོ་ཡོད་རེད་བ། ད་ནི་དེ་ནས་འཐེན་གྱིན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 ་བྱས་ན་ནི་ཁོང་རང་གི་བདག་ཅག་གི་སྟོན་པའི་གི་སྐུ་གང་ལྟར་ཅིག་གི་དམྱལ་བ་སྐྱེ་བ་སྔོན་མ་དེ་གི་ད་གང་ལྟར་རྒྱུན་ད་ལྟ་གང་ཟག་དེ་གི་དམྱལ་བ་པ་དེ་གི་ཡ་ད་ང་ཚོ་གཉིས་ཀ་སྟོབས་ནི་མི་འདུག་འཐེན་ཡ་ནི་ཡག་པོ་འཐེན་ཐུབ་མི་འདུག་འཐེན་པའི་སྐབས་ལ་ཡང་སྡུག་བསྔལ་ཞེ་པོ་འདུག་འཐེན་མ་ཐུབ་པའི་རྐྱེན་གྱིས་ཉེས་རྡུང་ནི་ཞེ་པོ་བཏང་གི་འདུག་ད་དེ་བྱས་ནས་ད་ང་རང་རང་ད་ཉེས་རྡུང་བཏང་ན་སུ་ག་ས་འཐེན་མ་ཐུབ་པའི་སྡུག་བསྔལ་གཅིག་དེ་སྒང་ལ་ཉེས་རྡུང་བཏང་མནར་གཅོད་ཀྱི་སྡུག་བསྔལ་དེ་མྱོང་བ་ད་ཨའུ་ཙི་རེད། ད་ངའི་རོགས་པ་དེ་ལ་ད་དེ་འདྲའི་མྱོང་བ་ད་སྙིང་རྗེ་རེད་ཤག་ཟེར་ནས། ཁོ་རང་གི་རོགས་པ་དེ་ལ་དམིགས་ནས་སྙིང་རྗེ་ཞེ་པོ་ཅིག་སྒོམ་འདུག་དེ་འདྲས་བྱས་ནས་དཔེ་སྙིང་རྗེ་ཞེ་པོ་ཅིག་བསྒོམས་ནས་རོགས་པ་དེ་གི་རོགས་པ་དེས་མཚོན་པའི་སྡུག་བསྔལ་ཐམས་ཅད་བྲལ་བར་ཤོག་རོགས་པ་དེས་མཚོན་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་ཐམས་ཅད་བྲལ་བར་ཤོག་བྲལ་བ་བདག་གིས་བྱེད་བསམ་པའི་ལྷག་བསམ་ཅིག་ཏོག་སྐྱེས་ནས་ཨ་ནི་ལམ་སང་ཁོང་གིས་དམྱལ་བའི་ལས་མཁན་འདི་ལ་གསུངས་འདུག་བ། ད་ངའི་རོགས་པ་དེ་ཕར་བཞག་རོགས་བྱེད། ད་ལྟ་རོགས་པ་འདི་གིས་ག་རེ་བྱེད་དགོས་ཡ་དེ་ང་རང་གིས་བྱེད་ཀྱི་ཡིན། ང་རང་གིས་ད་དེ་ཤིང་རྟ་འཁོར་ལོ་དེ་ང་རང་གིས་འཐེན་གྱི་ཡིན། བྱས་ནས་ཨ་ནི་བས་དམྱལ་བའི་ལས་མཁན་དེ་ལ་ཞུས་པ་རེད། དམྱལ་བའི་ལས་མཁན་དེ་ལ་ཞུ་དུས་སྙིང་རྗེ་ཆེན་པོ་སྐྱེས་ཚར་ནས་ཞུས་རེད་བ། ཞུས་ཡོང་དུས་ཨ་ནི་དམྱལ་བའི་ལས་མཁན་དེ་དེ་སྔོན་ནས་བརྟག་དཔྱད་བྱས་བསྡད་ཡོད་ས་རེད་བ། ཁོ་རང་གཉིས་ནང་ནས་ཁོ་རང་སྙིང་རྗེ་ཏོག་ཙམ་ཡག་ག་ཡོད་ས་རེད་བ། ལས་ཀ་བྱེད་སྟངས་ལ་ཧ་གོ་རེད་བ། ལམ་སང་དེ། ཐོ་བ་ཅིག་ཁྱེར་ནས་མགོ་ལ་ཡར་གཞུས་ནས་ཁྱོད་སྙིང་རྗེ་ཏོག་ཙམ་ཅིག་འདུག་ཟེར་ནས་ཐོག་ཟེར་ནས་གཞུས་རེད། ཁྱོད་རང་སྙིང་རྗེ་འདུག་ཁོ་རང་གི་སྡུག་བསྔལ་ཁྱོད་རང་གིས་ལེན་གྱི་འདུག་ཟེར་ནས་གཞུས། གཞུས་པ་དང་ཨ་ནི་གྲོངས། ཨ་ནི་གྲོངས་ནས་སྐྱེ་བ་འདུག་ཟེར་ཡར་ལངས་དུས་ཨ་ནི་ལྷ་ཡུལ་ལ་ཡར་སྐྱེས་ཡོད་ད། ཨོ་བྱས་ཙང་ཀ་བདག་ཅག་གི་སྟོན་པ་གིས་སྙིང་རྗེ་ཆེན་པོ་ཐོག་མར་སྐྱེ་ཡ་གཏོང་ལེན་དང་པོ་སྒོམ་ཡ་དེ་དེ་དུས་སྒོམ་པ་ཡིན། གཞན་གྱི་སྡུག་བསྔལ་རང་གིས་ལེན་ཡ་ཞིག་འདུག་བ། ཨོ་དེ། ཨོ་ད་དེ་རེད། ཨོ་ད་འདི་ང་ཚོ་ཐུགས་ལ་བཞག་པ་རེད། ཨོ་དེ། ཨོ་ད་འདི་དཔེ་ལ་ཁྱེར་ནས་སྒྲུང་འདི་དཔེ་ལ་ཁྱེར་ནས་ད་ལན་ལན་ཟེར་ད་ཨོ་དེ་འདྲས་དེ་འདྲས་ཉམས་ལེན་བྱེད་དགོས་པ་རེད། ཨོ། ད་འགྲིག་སོང་བ། མདོ་སྡེ་ཕལ་པོ་ཆེའི་གཞོན་ནུ་ནོར། བདག་ཉིད་གཅིག་པུ་འགྲོ་བའི་ཉེར་འཚོའི་ལུས་སུ་གྱུར་ཞེས་དང་ད། དབུ་མ་རིན་ཆེན་ཕྲེང་བ་ལས། ད་འདི་ཁྱེད་རང་ཚོ་བློ་འཛིན་གནང་དགོས་རེད་ད་ཚིག་འདི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ལྕེ་ཆར་ཤོག་ཅེས། ད་ངས་འདི་བཤད་པ་གཉིས་ཞུ་གི་ཡོད། ཁ་སང་ངས་ཞུས་པ་དྲན་གྱི་མི་འདུག་རེད་བ། ད་བཤད་པ་གཉིས་འདི་ཉན་ཨ། ང་རང་ཚོ་གི་གཟུགས་སེམས་མེད་བེམ་པོའི་རིགས་གཟུགས་ཅན། ས་བྱས། ཆུ་བྱས། མེ་བྱས། རླུང་བྱས་ནས་བཞི་བྱས། ད་དེ་ནས་སྨན། ནད་པ་ལ་དགོས་ཡ་གི་སྨན་བྱས། དགོན་པའི་ཤིང་ཟེར་དུས་ད། ཅིག་གནས་དབེན་པ་སྡེ་བ་ལ་དགོན་པ་ཟེར་དུས་གནས་དབེན་པ། གྲོང་ཁྱེར་ནས་དཔག་ཚད་500་བརྒལ་བའི་གནས་དབེན་པ་ཁུ་སིམ་པོ་དེ་འདྲ་ཡོད་ས་ལ་དགོན་པ་ཟེར་གྱི་ཡོད་རེད། དེ་ལ་ཡོད་པའི་ཤིང་ནགས་འདི་ཚོ་གྲས་དེ་འགྲོ་བ་སེམས་ཅན་གྱི་རླུང་གཙང་མ་རག་ཡ་ལ་ཧ་ཅང་གི་ཕན་ཐོགས་ཡོད་རེད། དེ་ཡིན་ཙང་དགོན་པའི་ཤིང་འདི་གིས་རླུང་གིས་སེམས་ཅན་ལ་ཕན་གྱི་ཡོད་རེད། ཨ་ནི་འགྲོ་བ་སེམས་ཅན་གྱི་ཅིག་ཁ་ལག་བཟོ་ཡ་ལ་སྐབས་དེ་དུས་དེང་སང་ནང་བཞིན་ཆ་རྐྱེན་མེད་ཙང་ཤིང་མང་པོ་བེད་སྤྱོད་གཏང་དགོས་པ་རེད། དེའི་ཕན་ཐོགས་ཡོད་རེད་བ། འདུག་སེ་བྱས་ནས་ལྔ། ས་ཆུ་མེ་རླུང་། མ་རེད། དྲུག་སྨན་དགོན་པའི་ཤིང་བྱས་ནས་དྲུག་ཤིང་བཞིན་དུ་ཟེར། བཞིན་དུ་ཟེར་གྱི་དཔེ་དེ་ལ་གཉིས། དཔེ་འགྲོ་སྟངས་གཉིས། བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅེས་བྱར་ཤོག་བྱས། ད་གཟིགས་ཨ། ཁྱེད་རང་ཚོ། ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་ས་ཆུ་མེ་རླུང་སྨན་དགོན་པའི་ཤིང་བེད་སྤྱོད་བྱེད་ཀྱི་ཡོད་རེད་བ། རེད་བ། བྱས་ཙང་བེད་སྤྱོད་བྱེད་ཀྱི་ཡོད་ཙང་བེད་སྤྱོད་བྱས་ཏེ་ཉི་མ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། རྦད་དེ་ཁོ་རང་དུས་རྟག་ཏུ་དེ་དྲུག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་དྲུག་གི་ངོས་ནས། དེ་དྲུག་གི་ངོས་ནས། ས་སོགས་དྲུག་གི་ངོས་ནས་དུས་རྟག་ཏུ་འགྲོ་བ་སེམས་ཅན་ལ་ཕན་གྱི་འདུག་བ། འོ་དེ་ཕན་པ་བྱེད་པ་དེ་བཞིན་དུ་ང་རང་གི་ཡིན་ན་ཡང་འགྲོ་བ་སེམས་ཅན་གྱི་ཕན་པ། སེམས་ཅན་ལ་ཕན་པ་བྱེད་ཐུབ་པ། འགྲོ་བ་སེམས་ཅན་གྱི་ང་ལོངས་སུ་སྤྱོད་ཡ་ཅིག་ཡོང་བ་ཤོག་ཟེར་ཡ་དེ། ཚིག་ཟིན་ལྟར་གྱི་ཨ་ནི་དཔེ་དོན་རེད། འགྲིག་སོང་ཨ། དེ་གོ་བདེ་པོ་འདུག་བ། ད་ནམ་རྒྱུན་བླ་མ་གཞན་གྱིས་གསུང་གི་ཡོད་མེད་མི་ཤེས། ང་རང་གོ་བ་གཅིག་དེ་རེད། ད་གཉིས་པ་དེ་ཡིན། ད་དཔེ་དོན་གཉིས་པ་དེ། གཟིགས་ཨ། ས་ཆུ་མེ་རླུང་ཨ་ནི་གཅིག་གི་སྨན་ཨ་ནི་ལྗོན་ཤིང་གིས་འགྲོ་བ་སེམས་ཅན་ལ་དུས་རྟག་ཏུ་ཕན་གྱི་ཡོད་རེད་བ། ཡིན་ན་ཡང་དེ་དུས་ཙམ་པ་ཁོ་ཚོའི་ངོས་ནས་ངས་འགྲོ་བ་སེམས་ཅན་ལ་དུས་རྟག་ཏུ་ཕན་གྱི་ཡོད། འགྲོ་བ་སེམས་ཅན་གྱིས་ང་ལ་ཡང་ཕན་ན་བསམ་པའི་བསམ་བློ་ཡོད་རེད་པས། ཡོད་མ་རེད་བ། རེ་བ་ཁྱོན་ཡོད་མ་རེད་བ། དེ་ཡོད་ན་ག་རེ་རང་གཅེས་འཛིན་སླེབས་རེད་བ། བྱས་ཙང་ཀ་དེ་འདྲའི་དྲུག་པོ་དེ་ལ། ས་སོགས་དྲུག་པོ་དེ་ལ་རང་གཅེས་འཛིན་གྱི་དྲི་མ་སྐད་ཅིག་ཙམ་ཡང་མེད་པ། རང་འདོད་ཀྱི་བསམ་པ་སྐད་ཅིག་ཆ་ཤས་ཙམ་ཡང་མེད་པ་ཐོག་ནས་འགྲོ་བ་སེམས་ཅན་ལ་ཕན་ཡ་གཅིག་དང་འགྲོ་བ་སེམས་ཅན་གྱི་ལོངས་སྤྱོད་བྱ་ཆགས་ཀྱི་འདུག་བ། འདིའི་བསམ་བློ་བཏང་ནས་ང་རང་ཡིན་ན་ཡང་སེམས་ཅན་ལ་ཕན་གྱི་ཡིན་ཟེར་གི་ཟེར་གི་ཡང་རང་གཅེས་འཛིན་དང་རང་འདོད་བསམ་བློ་འཁོར་སྲིད་ཀྱི་རེད་བ། དེ་འདྲས་མེད་ད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སོ་སོའི་ངོས་ནས་པའི་རང་གཅེས་འཛིན་དང་རང་དོན་ཁོག་བཅངས་དང་རེ་བ་ལ་སོགས་པ་གྲ་སྒྲིག་ཙམ་ཡང་མེད་པའི་ཐོག་ནས་ངས་ཕན་པ་སྒྲུབ་ཀྱི་ཡིན་ཟེར་ཡ་དེ་དཔེ་དོན་སྦྱར་སྟངས་གཉིས་པ་རེད། འགྲིག་སོང་བས། རེད་སོང་བས། འདི་ངས་སྦྱར་དགོས། འདི་ཁུངས་ཡོད་རེད་པས། ཡོད་རེད། བདག་ཅག་གི་སྟོན་པས་ཀྱི་ཨ་ནི་གཏོང་ལེན་དང་སྦྱར་ནས་སྨོན་ལམ་ཅིག་བསྐྱོན་བཞག་དེ་དུས་དེ་འདྲ་གསུངས་བཞག་ངེད་ཀྱིས་སེམས་ཅན་ལ་ཡ་ཕན་པ་སྒྲུབ་ཡ་དང་སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་ལ་ང་རང་གི་རང་དོན་གྱི་བསམ་པ་ཅི་ཡང་མེད། འོ་བྱས་ནས་དེ་འདྲའི་གི་ཐོག་ནས་ཨ་ནི་བྱེད་ཀྱི་ཡིན་ཟེར་ཡོད་རེད། འོ་ད་འདི་ཁྱེད་རང་ཚོ་ཐུགས་ལ་ཡ་བཞག་འོ་དེ་རེད། ཨ་ཡ། ཡ། ད་འདི་ཁྱེད་ཚོ་རྟགས་ཅིག་བརྒྱབ་ད། ད་ལྟ་འདི། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་གྱི་བཞིན་དུ་ཟེར་དེ་ལ་དཔེ་དོན་སྦྱར་སྟངས་གཉིས་ཡིན། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅེས་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་ལྟར། སེམས་ཅན་ཟེར་མཁན་ལ་སྲོག་རྩ་ཆེན་པོ་ཆགས་ཡོད་རེད་བ། སེམས་ཅན་སུ་ཡིན་ནའི་སོ་སོའི་སྲོག་རྩ་ཆེན་པོ་བརྩི་གི་ཡོད་རེད་བ། བྱས་ཙང་སེམས་ཅན་སུ་ཡིན་ན་ཡང་རང་རང་སོ་སོའི་སྲོག་རྩ་ཆེན་པོ་བརྩི་བ་ནང་བཞིན་ངའི་ངོས་ནས་སེམས་ཅན་ཐམས་ཅད་རྩ་ཆེན་པོ་བརྩི་གི་ཡིན་ཟེར་གྱི་ཡོད་རེད་ད། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལས་སེམས་ཅན་དེ་དག་གི་ཨ་ནི་སྲོག་སེམས་ཅན་དེ་དག་གལ་ཆེ་བ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྲོག་ནང་བཞིན་གྱི་ཨ་ནི་གཅེས་པོ་བྱེད་ཐུབ་པ་ཤོག་ཕངས་ཕངས་ཟེར་ཡ་དེ་གཅེས་པའི་དོན་རེད། ཕངས་ཤོག་བདག་ལ་དེ་དག་ལྡན་མིན་ཅིང་། ད་འདིར་ཚིག་ངོ་མ་དེ། བདག་ལ་དེ་དག་ཟེར་དུས་སེམས་ཅན་དེ་དག་གིས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་ཨ་ནི་ལས་དང་ཉོན་མོངས་ཚང་མ་རང་ལ་སྨིན་པ་ཤོག་བདག་ལ་དེ་དག་ལྡན་མིན་ཅིང་། ཚིག་ལ་ད་སྡིག་མ་གཏོགས་ཡོད་མ་རེད་དེ། སྡུག་བསྔལ་རྒྱུ་དང་བཅས་པ་བསམ་བཏང་བ། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་བསམ་བཏང་དགོས་རེད། བདག་ལ་དེ་དག་ལྡན་མིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་དུས་བདག་གི་དགེ་བ་དང་ག་ས་བདེ་བ་དང་བདེ་བའི་རྒྱུ་དང་བཅས་པ་ཚང་མ་སེམས་ཅན་ལ་ཕར་སྨིན་པ་ཤོག་དེར་སྨིན་ཤོག་ཅེས་དང་བསླབ་བཏུས་ལས། བདག་གི་ལུས་དང་ལོངས་སྤྱོད་དང་། དགེ་བ་དུས་གསུམ་བགྱིས་པ་རྣམས། སེམས་ཅན་ཀུན་ལ་བཏང་བ་དང་། ཨ་ནི། ཞེས་དང་སྤྱོད་འཇུག་ལས་ཀྱང་། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་བཏང་བར་བྱ། ཞེས་དང་། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླང་བདག་ཉིད་དབང་ཆ་དང་། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་གྱིས། བདག་ཉིད་སྐྱོན་ཅན་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་ལ་དབང་བ་ནི་བསྒོམ་པར་བྱ། བསྒོམ་པར་བྱ། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་སྐྱེ་བར་འདོད་པ་དེས། བདག་དང་གཞན་དུ་བརྗེ། གསང་བའི་དམ་པ་སྤྱད་པར་བྱ། བྱས་ནས། འོ། འདི་ག་རེ་ཟ། གསང་བའི་དམ་པ་སྤྱད་པར་བྱ་ཞེས་འདུག་བ། དེ་ཐེག་དམན་རྣམས་ལ་གསང་བ་བྱེད་དགོས་པའི་རྒྱུ་མཚན་གྱིས་ཡིན་གསུངས་རེད། དམ་པ་སྤྱད་པར་བྱ། འགྲོ་བའི་སྡུག་བསྔལ་གང་ཅི་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིང་། ཅེས་གསུངས་པ་རྣམས་ཡིན་བྱས། ད་འདི་རེད། གཏོང་ལེན་སྒོམ་ཚུལ་ལ། སྤྱིར་གཏོང་ལེན་གཉིས་ལ་གོ་རིམ་ངེས་པ་མེད་ཀྱང་འདིར་རྒྱལ་སྲས་རིན་པོ་ཆེ་ཡིས། ལས་དང་པོ་བས་ལེན་པ་སྔོན་དང་གཏོང་བ་རྗེས་སུ་བྱེད་པར་གསུངས་པ་ལྟར་བསྒོམ་རྒྱུ་དང་། ལེན་པའི་སྐབས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ་དང་། གཏོང་བའི་སྐབས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་བ་སྒོམ་དགོས། ད་དེ་ལ་ད་གིན་ཞུ་བ་ནང་བཞིན་སྒོམ་ཟེར་གཉིས། བསམ་པའི་ཐོག་ནས་སྒོམ་ཡས་གཅིག་སྦྱོར་བ་ལག་ལེན་གྱི་ཐོག་ནས་མཉམ་སྒོམ་ཡས་གཅིག་བྱས་རེད་བ། སྦྱོར་བ་ལག་ལེན་བྱས་ན་གོམས་པར་བྱ་བ་དེ་གོ་དགོས་རེད་བ། དེའི་བྱས། ད་དེ་ནས་འདི་ཨོ་ན་དེ་ག་ས་གཉིས་བྱས། དེ་གཉིས་ལ་ཡང་། སེམས་ཅན་སྤྱི་ཡོངས་ལ་གཏོང་ལེན་སྒོམ་ཡས་གཅིག་དང་། སེམས་ཅན་རེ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 ་ནས་ཨ་ནི་ག་རེ་ཟ། གང་འདོད་ཀྱི་གཏོང་བ་སྒོམ་ཡས་གཅིག་དང་། གང་ཐུབ་ཀྱི་ལེན་པ་སྒོམ་ཡས་དེ་གཉིས། འོ་དེ་མ་བརྗེད་པ་བྱེད་ཨ། རེད་སོང་ཨ། དེ་བྱས། ད་དེ་ནས་འདི་ཤོག་གུ་དེ་ལ། ཤོག་གུ་32། སྒོམ་ཚུལ་དངོས་ནི་ཟེར་དེ་རེད་ད། སོ་སོའི་གི་ཐུན་སྐབས་ལ་ཡང་སྒོམ་སྟངས་དེ། ད་ཐུན་དང་ཐུན་མཚམས་ག་རེ་ཡིན་ནའི་འགྲིག་གི་རེད། ག་དུས་དུས་ཚོད་རག་ན་སྒོམ་དགོས་རེད་བ། སྒོམ་ཚུལ་དངོས་ནི། སྟན་བདེ་བར་སྤྱོད་ལམ་གང་བདེར་འཁོད་ནས། རང་གི་མདུན་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ཏེ། དང་པོ། ལེན་པའི་སྐབས། ཨ་ལེ་དེ་ཞུ་བ། ང་གཅིག་ལབ་ཡ་བརྗེད་ཤག་ད་རིང་ནས་བཟུང་སྟེ་ཁྱེད་རང་ཚོ་གཏོང་ལེན་དང་སེམས་བསྐྱེད་སྒོམ་ཡ། ད་སེམས་བསྐྱེད་སླེབས་ཀྱི་ཡོད་མི་ཤེས་ཏེ་གཏོང་ལེན་སྒོམ་ཡ་རེད། མཁས་གྲུབ་རིན་པོ་ཆེ་གིས་ལས་དང་པོ་བའི་གང་ཟག་གིས་བྱང་ཆུབ་ཀྱི་སེམས་བསྒོམ་པ་དེའི་ཚེ་ཤ་མ་ཟ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གཏོང་ལེན་དང་བྱང་ཆུབ་ཀྱི་སེམས་སྒོམ་མ་ཚར་གྱི་བར་དུ་ཉི་མ་ག་ཚོད་འགོར་གྱི་ཡོད་ན་ཡང་ཤ་ཁྱོན་ནས་མ་ཟ། རེད་སོང་ང་། ང་ཡིས་ད་རིང་ནས་ཤ་ཟ་གི་མིན་ཟེར་ཅིག་བསམ་བློ་ཡོད་རེད། ཁོ་མཁས་གྲུབ་རིན་པོ་ཆེ་འདི་གནད་འགག་ཅིག་ཡོད་རེད་བ། འོ་དེ་རེད། དེ་འདྲ་ཡིན་ཙང་ཤ་མ་ཟ་བ་བྱས། འོ་དེ་ནས་ཐུན་དང་ཐུན་མཚམས་ཡན་ཆད་ལ་ནི་གཏོང་ལེན་དེ་ཚོ་བྲལ་ཏེ་མང་ཙམ་སྒོམ་འབད་བརྩོན་འདུག་སེ་གནང་རེད་བ། བྱུང་ན་ཤ་ཉི་མ་ཁ་ཤས་ཀྱི་རིང་ག་ཤ་མོ་སྒོ་ང་དེ་ཚོ་ཡང་མ་ཟ། འོ་དེ་འདྲ་གནང་ན་ཡག་པོ་རེད། འོ་སྤྱིར་སྒོམ་རྒྱག་ཡ་ལ་སྒོག་པ་དེ་ཚོ་གནོད་གི་རེད། སྒོག་པ་དེ་ཚོ་མ་ཟ་རེད་བ། སྒོག་པ་རྒྱག་ཚད་ཟས་ཐུན་སླེབས་པ་དང་། ཨ་ནི་མར་ཤོར་འགྲོ་གི་འདུག་བ། འོ་ད་འདི་འདྲ་ཡིན་ན་གང་འཚམ་བཞུགས་ཏེ་ཅོག་ཙེ་མདུན་དེ་ཡོད་ཤིང་དེ་ནས་དཔལ་ཁོ་རང་དཔལ་ཁོ་བརྡབ་བྱས་སྐར་མ་ཤར་ཡོང་གི་རེད་ད། འོ་ད་འདུག་སེ་བྱས་ནས་གང་དང་ག་རེ་ནས་མེད་ནས་ཤ་མ་ཟ་བ་བྱས། སྒོ་ང་ཡང་མ་ཟ་བ་བྱས། སེམས་མར་ཅིག་བྱམས་སྙིང་རྗེ་གི་ཐོག་ནས་སེམས་མར་དུལ་པོ་འདྲ་ཅིག་སྒང་ནས་ཨུ་ཚུགས་ཅིག་སྐྱོན་ཤོག་ཨ། འདི་གཅིག་བྱས། ད་དེ་ནི་འདི་རེད། སྟན་བདེ་བར་སྤྱོད་ལམ་གང་བདེར་འཁོད་ནས། རང་གི་མདུན་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ཟེར་ནས་དེ་ནས་མདུན་ལ་ཡང་སེམས་ཅན་ཐམས་ཅད་རེ་དང་གཅིག་ཀྱང་མ་ལུས་པ་ཆ་ཚང་དམིགས། ད་ལས་བདག་གཞན་མཉམ་བརྗེ་འདི་ཚོ་སྒོམ་ཚར་ན་ད་སླེབས་ཀྱི་རེད་རང་བཞིན་གྱིས། ད་དང་པོ་ལེན་པའི་སྐབས། ད་དང་པོ་ལེན་པ་སྒོམ་མ་རེད་སོང་བ། ལེན་པའི་སྐབས། ཐོག་མར་བདག་གཞན་མཉམ་པ་བསྒོམ། དེ་ནས་དྲིན་དྲན་ཁྱད་པར་བ་སྟེ་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཆེ་ཚུལ་རྣམས་ལེགས་པར་བསམ་ལ། མིག་ནས་མཆི་མ་འཁྲུགས་པའམ། ལུས་ལ་བ་སྤུ་ལྡང་བ་ཙམ་དུ་ཤེས་པ་ངས་དུངས་པ་སྐྱེས། ངས་དུངས་པ་ཟེར་དུས་སྐྱོ་ལྷང་ལྷང་དེ་རེད། ངས་དུངས་པ་ཟེར་ན་ག་རེ། སེམས་སྐྱོ་ལྷང་ལྷང་ཅིག་འགྲོ་བའི་སྡུག་བསྔལ་ལ་བསམ་བློ་བཏང་བཏང་བཏང་ནས་མིག་ལ་ཡང་མིག་ཆུ་འདྲ་བོ་སླེབས། སེམས་ཁོ་རང་ཡིན་ན་ཡང་ཅིག་སྐྱོ་ལྷང་ལྷང་ཅིག་ཨ་ཙི་ཙི་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་དགོས་རེད། འགྲོ་སོང་ཨ། ངས་དུངས་པ་སྐྱེས། དེ་ནས་བཀའ་དྲིན་ཅན་གྱི་སེམས་ཅན་འདི་ཟེར་ནང་ལ་བཀའ་དྲིན་བཞི་དེ་ཚོ་བསམ་བློ་བཏང་། བཀའ་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ད་བར་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ལ་སོགས་པས་མནར་བ་འདི་ཟེར་དཔེ་ཡག་པོ་འདུག་བ། ཡ་གི་སྐྱེས་བུ་འབྲིང་གི་ལམ་རིམ་སྒང་ལ་འཁོར་བའི་ཉེས་དམིགས་སྡུག་བསྔལ་སྒོམ་ཡོད་ན་ད་འདི་ཚུར་སྤོས་ཡ་རེད་འདུག་བ། ད་སྔར་སྒོམ་མེད་ན་ཚར་རེད། ཡང་དེ་ནས་སྡུག་བསྔལ་གསུམ་ག་རེ་རེད་ཟེར། ཡང་སྡུག་བསྔལ་དྲུག་ག་རེ་རེད་ཟེར། བརྒྱད་ག་རེ་རེད་ཟེར། ཡང་ཤེས་ཏེ་འགྲེལ་བཤད་རྒྱབ་བསྡད་བ། བྱས་ཙང་དང་པོ་ནས་ཡར་སྟག་མཆོང་ས་ལ་ཝ་མཆོང་གི་ཡོད་མ་རེད། དེ་ཝ་མཆོང་ག་བྱས་སྐེ་ཚིག་ཕིགས་ནས་ཡང་མར་རང་འཇགས་སླེབས་དགོས་ཀྱི་རེད། བྱས་ཙང་དེ་འོག་ནས་ཡར་སྒོམ་ནས་འགྲོ་དགོས་རེད་ཟེར་ཏེ་དེ་རེད། སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ལ་སོགས་པས་མནར་བ་འདི་སྙིང་རེ་རྗེ་ཟེར་ནས་དེ་ནས་བསམ་བློ་བཏང་། སེམས་ཅན་དེ་དག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལས་བྲལ་བ་ཞིག་བདག་གིས་བྱ་ཟེར་དུས་ད་སྙིང་རྗེ་ཡིན་པ་ཅིག་ལ་ལྷག་བསམ་སླེབས་རེད་བ། བདག་གིས་བྱའོ་སྙམ་དུ་སྙིང་རྗེ་ཆེན་པོ་ཤུགས་དྲག་པ་ཞིག་བསྒོམ། དེ་ནས་རང་གི་དབུགས་འབྱུང་དབུགས་རྔུབ་པ་དང་ལྷན་དུ་ངོ་བོ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དུ་བ་ནག་པོའམ་འོད་ནག་པོའི་རྣམ་པར་རང་གིས་ལེན་ཏེ། སེམས་ཅན་སྡུག་བསྔལ་དང་བྲལ་སོང་སྙམ་དུ་དགའ་བ་བསྒོམ། ད་རླུང་དང་མ་སྦྱར་ནས་འོད་ཁོ་རང་འདུག་བསྒོམ་ན་འགྲིག་རེད། ད་ཡང་རླུང་དང་སྦྱར་གྱི་ཡིན་ན་རླུང་དང་སྦྱར་ནས་རླུང་གིས་ཚུར་འཐེན་ནས་རང་གི་སྣ་བུག་ལ་ཡར་འཛུལ་བ་བསམ་བཏང་ན་འགྲིག་རེད། དྲག་ཏུ་སྙམ་དུ་དགའ་བ་བསྒོམ། ད་འདི་བར་དུ་དེ་ཡིན་ད། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་དེ་ཡིན་ད། ད་དེ་ནས་གཏོང་བ། གཉིས་པ། དེ་བཞིན་དུ་གཏོང་བའི་སྐབས་ཀྱང་ཐོག་མར་བདག་གཞན་མཉམ་པ། དྲིན་དྲན་ཁྱད་པར་བ་སྟེ། གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཆེ་ཚུལ་རྣམས་བཀའ་དྲིན་བཞི་དེ་རེད། ལེན་པར་བསམ་ལ། མིག་ནས་མཆི་མ་འཁྲུག་ལུས་ལ་བ་སྤུ་ལྡང་བ་ཙམ་དུ་ཤེས་པ་ཉིད་མཐོང་བ་སྐྱེ། དེ་ནས་བཀའ་དྲིན་ཅན་གྱི་སེམས་ཅན་འདི་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་ད་བར་བདེ་བ་རྒྱུ་དང་བཅས་པས་ཕོངས། ད་བྱམས་པའི་སྐབས་ལ་བདེ་བས་ཕོངས་སྟངས་བསམ་བློ་བཏང་དགོས་རེད། འབྲས་བུ་བདེ་བ་དང་བདེ་བའི་རྒྱུ་གིས་ཕོངས་སྟངས། བཅས་པས་ཕོངས་པ་དེ་ཅི་དྲག་སེམས་ཅན་དེ་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བདག་གིས་བྱའོ་སྙམ་དུ་བྱམས་པ་ཆེན་པོ་ཤུགས་དྲག་པ་ཞིག་བསྒོམ། དེ་ནས་རང་གི་དབུགས་ཕྱིར་འབྱུང་བ་དང་ལྷན་དུ་ངོ་བོ་རང་གི་བདེ་སྐྱིད་རྒྱུ་དང་བཅས་པ་ཡིན་པ་ལ། ད་བསམ་བློ་འདི་འདྲ་བཏང་དགོས་རེད། ཚེ་འདི་ལ་སོ་སོའི་གི་དགེ་བ་ག་རེ་ག་རེ་བསགས་ཡོད་པ་དེ་ཚོ་དྲན་གསོ་བཏང་། ད་ལྟ་སོ་སོ་ལ་བདེ་བ་གང་ཡོད་པ་ཟས་གོས་གནས་མལ་ལ་སོགས་པ་ལ་ལུས་དང་སེམས་ཀྱི་བདེ་བ་ཡོད་པ་དང་། དེ་ནས་རང་གི་དགེ་བ་འདི་གིས་མ་འོངས་པ་ང་བདེ་བ་འདི་འདྲ་འདི་འདྲ་ཅིག་ཐོབ་ཀྱི་ཡོད་པ། རྣམ་སྨིན་གྱི་འབྲས་བུ་འདི་འདྲའི་མྱོང་ཡས་ད་ལྟ་ཡོད་བསྡད་པ་དེ་གས་དེ་ཚང་མ་བསམ་བློ་བཏང་། དེའི་སྒང་ལ། སྐྱེ་བ་ཐོག་མ་མེད་པ་ནས་རང་གིས་འབད་ཁོ་རང་དགེ་བ་བྱས་ཡོད་པ་དེ་ཚོ་གྲས་དེ་ཡང་བསམ་བློ་བཏང་ནས། འོ་ད་འདི་འདྲ་བྱས་ན་དཔེ་སྤྲད་ཡ་མང་ཐག་ཆོད་ཡོད་རེད། གཞན་སྤྲད་ཡ་ཞེ་དྲག་མེད་མཁན་འདྲ་པོ་ཞིག་ཚོར་ཡ་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ངས་བྱས་བཞག་པའི་དགེ་བའི་ལས་མ་གང་ལ་གང་འཚམ་ཅིག་ཡོད་རེད། ལྷག་པར་དུ་ཞིང་སྟོབས་ཀྱི་བསོད་ནམས་ཞེ་པོ་འདི་འདྲ་རང་གིས་བསགས་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས། ཅིག་ཞིང་བསམ་པ་སྦྱོར་བ་ག་རེ་ཟེར་དགོས་རྟེན་དེ་འདྲའི་གི་ཐོག་ནས་བསགས་བཞག་པའི་དགེ་བ། ཨ་ནི་ད་ལྟ་བའི་བདེ་བ། ཨ་ནི་ཟས་གོས་གནས་མལ་དེ་གས་དེ་ཚང་མ་ལ་སེར་སྣ་སྤུ་ཙམ་མེད་པའི་ཐོག་ནས་བཏང་ཡག་གི་བསམ་བཏང་། རང་དོན་ཁོག་བཅངས་ཁྱོན་ནས་མེད་པའི་ཐོག་ནས་བཏང་ཡག་བསམ་བཏང་ནས། སྙམ་དུ། དེ་དུ་བ་དེ་གི་རྒྱུ་དང་བཅས་པ་ཡིན་པ་ལ། རྣམ་པ་འོད་དཀར་པོའམ་དུ་བ་དཀར་པོའི་རྣམ་པར་གཞན་སེམས་ཅན་ཐམས་ཅད་ལ་གཏོང་སྟེ། སེམས་ཅན་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་དགའ་བ་བསྒོམ་པར་བྱ་བ་དེ་ཡིན། ད་གསུམ་གསུམ་སླེབས་ཀྱི་འདུག་བ། ལེན་པའི་སྐབས་ལ་ག་ཚོད་གསུམ། སྙིང་རྗེ་ཆེན་པོའི་དམིགས་པ་རྩལ་དུ་བཏོན། དེ་ནས་དངོས་སུ་གཞན་གྱི་སྡུག་བསྔལ་ལེན། དེའི་གཞུག་གུ་དགའ་བ་བསྒོམ། གཞན་སྡུག་བསྔལ་ལས་བྲལ་སོང་། ཡང་གཏོང་བ་ལ་གསུམ། བྱམས་པ་ཆེན་པོའི་དམིགས་པ་རྩལ་དུ་བཏོན། རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་། གཞན་ལ་གཏོང་ནས་ཁོང་ཚོ་ལ་ཐོབ་སོང་བསམ་ནས་དགའ་བ་བསྒོམ། གསུམ་གསུམ་འདུག་བ། འོ་འདི་མ་བརྗེད་པ་བྱེད་ཨ། བྱ་བ་དེ་ཡིན། བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་བསླབ། ཅེས་གསུངས། དེ་ལྟར་ལེན་པ་དང་གཏོང་བ་གཉིས་རིམ་པར་བསླབ། ད་འདི་ནི་ཕར་འགྲོ། འོ་ན་ལེན་པའི་གོ་རིམ་རང་ནས་བརྩམ་ཞེས་པའི་དོན་གང་ཞེ་ན། དེ་ནི་བློ་སྟོབས་ཆུང་བ་རྣམས་ཀྱིས་གཞན་གྱི་སྡུག་བསྔལ་རང་སྟེང་དུ་འཕྲལ་མར་ལེན་པ་ལ་འཇིགས་པ་བྱུང་བས། ཐོག་མར་སྡུག་བསྔལ་ལེན་པའི་དམིགས་པ་དེ་རང་ལས་བརྩམས་ཏེ་བློ་སྦྱོང་དགོས། དེ་ཡང་རང་གི་ཕྱི་དྲོའི་སྡུག་བསྔལ་དེ་སྔ་དྲོ་ལེན་པ་སོགས་ལ་བློ་སྦྱངས་ནས་གོམས། དེ་ནས་རང་ལ་དེ་རེད། དང་པོ་ཉིད་ལ་སོ་སོའི་གི་སྡུག་བསྔལ་ཕྱི་དྲོའི་སྡུག་བསྔལ་དེ་རང་གིས་ལེན། སང་ཉིན་གྱི་སྡུག་བསྔལ་ད་རིང་ལེན། གནངས་ཉིན་གྱི་སྡུག་བསྔལ་ད་རིང་ལེན། བདུན་ཕྲག་མཇུག་མ། ཟླ་བ་མཇུག་མ། ལོ་མཇུག་མ། ཨ་ནི་སྐྱེ་བ་ཕྱི་མ་དེ་འདྲའི་གི་སྡུག་བསྔལ་དེ་ཚོ་རང་གིས་ལེན་ནས་དགའ་རོགས་གོམས་བཅུག་ད་འདི་འགྲིག་སོང་ཟེར། ད་གཞི་ནས་རང་དང་བློ་ཉེ་བ་སུ་འདུག་ཟེར་དུས་ཕ་མ་སྤུན་མཆེད། ད་ཕ་མ་སྤུན་མཆེད་ཀྱི་སྡུག་བསྔལ་ཚང་མ་རང་གིས་ལེན། འདི་ཡང་འགྲིག་སོང་ཟེར། དེ་ནས་བར་མའི་སེམས་ཅན་ལ་དམིགས། བར་མའི་སེམས་ཅན་གྱི་སྡུག་བསྔལ་རང་གིས་ལེན། དེ་ནས་གཞི་ནས་རང་ལ་གནོད་པ་སྐྱེལ་མཁན་ཏོག་ཙམ་གོམ་ཁ་ཁ་ཡོད་ས་སེམས་ཅན་ལ་དམིགས་ནས་ད་དེ་འདྲས་བྱས་ནས་དཀའ་ངལ་ཡོད་མཁན་ལ་དེ་འདྲས་བྱས་ནས་སྒོམ་ཡ་རེད། དེ་འདྲས་མེད་པ་ཡིན་ན་གང་ལ་ཡང་བདག་གཞན་མཉམ་པ་དེ་ཚོ་ཡག་པོ་སྒོམ་ཡོད་ན་འདི་དཀའ་ངལ་འཕྲད་ཀྱི་མ་རེད། ལམ་སང་སེམས་ཅན་ཐམས་ཅད་ལ་དམིགས། སེམས་ཅན་རེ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 ་ལ་དམིགས་ནས་སྒོམ་རྒྱུ་རེད། འོ་ད་འདུག་ཡིན་ད་དེ། དེ་ནས་རིམ་གྱིས་ཁ་ས། རང་ལས་གཞན་གཉེན་དང་བར་མ་དགྲ་སོགས་དང་། དེ་ནས་རིམ་གྱིས་རྒྱ་ཆེར་བཏང་སྟེ་སེམས་ཅན་ཐམས་ཅད་ལ་གཏོང་ལེན་གྱི་དམིགས་པ་ཆགས་ན་ལེགས་པས་དེ་ལྟར་གསུངས། དེ་ལྟར་ལེན་པ་དང་གཏོང་བ་བསྒོམས་ཏེ་ཅུང་ཟད་གོམས་པར་གྱུར་པ་ན། སྦྱོང་སྐྱེན་པའི་ཕྱིར་དེ་ཉིད་རླུང་ལ་བསྐྱོན་པར་བྱ། ཞེས་རྒྱུན་པར་རང་གི་སྣ་བུག་གི་རླུང་འབྱུང་རྔུབ་དང་སྦྱར་བ་སྟེ། རླུང་འགྲོ་འོང་དང་བསྟུན་ནས་རླུང་ལ་བསྐྱོན་ཏེ་གཏོང་ལེན་ཉམས་ལེན་བྱས་ན་རྣམ་རྟོག་མང་པོ་ཞོན་པ་དང་སེམས་བཟུང་སླ་བ་དང་སྦྱོང་སྐྱེན་པའི་ཁྱད་ཆེ་བས་དེ་ལྟར་གསུངས་པ་ཡིན། འདི་ཁ་ཐུག་དེ་བདག་གི་ཉམས་མྱོང་ཅུང་ཟད་ཅིག་ཞུས་ན། སྔོན་མ་རྒན་དམ་པས་བློ་སྦྱོང་དོན་བདུན་མ་ཁྲིད་དུས་གཏོང་ལེན་འདི་ལ་ཞིབ་པོ་ཅིག་གསུངས་བྱུང་། རེད་བ། འདི་ངས་སྒྲུང་འདི་སང་ཉིན་ཞུ་གནངས་ཉིན་ཀ་ཞུ་རྒྱུ་བྱས། ཨ་ནི་འདི་དུས་ཙམ་པ་དཔེ་དེ་སྔ་མ་བྱང་ཆུབ་སེམས་དཔའ་ཅིག་བྱུང་རེད་ཟེར། བཀའ་གདམས་པའི་དགེ་བཤེས་ཅིག་ཁོང་གིས་དཔེ་དེ་ཁོ་རང་གཏོང་ལེན་འདི་དཔེ་དེ་ཐུན་དང་ཐུན་མཚམས་ལ་སྒོམ་སྒོམ་གཉིས་ཀྱིས་གང་ལྟར་ག་རེ་ཟེར་དེ། སྤྱོད་ལམ་རྣམ་པ་བཞི་གང་གི་སྐབས་སུ་ཡང་དབུགས་བཏང་ཚད་ཚང་མ་གཏོང་ལེན་སྒོམ་དགོས་རེད་ཟེར། བཀའ་གདམས་པའི་དགེ་བཤེས། ཞེ་པོ་རེད་བ། དབུགས་མར་གཏོང་ཡོང་དུས་གཏོང་བའི་ཉམས་ལེན་བྱས། དབུགས་ཡར་ལེན་ཡོང་དུས་ལེན་པའི་ཉམས་ལེན་བྱེད་དུས་ད། ཉི་མ་གཅིག་ལ་དབུགས་ག་ཚོད་བཏང་གི་རེད། 21000་མ་རེད་པས། ཉི་མ་གཅིག་ལ་དབུགས་21000་བཏང་གི་ཡོད་ས་ཡོད། སྔགས་ལ་དེ་ཡིན་པ། དེ་ཡིན་ན། གཏོང་ལེན་གལ་ཏེ་གཉིད་མ་ཁུག་ནས་བྱས་པ་ཡིན་ན་ཞེ་པོ་ཅིག་རེད་བ་ད། འོ་ད་དེ་འདྲ་རེད་ད། གང་ལྟར། ཨ་ལས་ངེད་ལ་གྲངས་ཀ་དེ་ཏག་ཏག་ཡོད་མེད་མི་ཤེས་ཏེ། ཨུ་ཚུགས་བརྒྱབ་ནས་དེ་འདྲས་སྒོམ་ན་ཨེ་འདྲས་ཆགས་ཡ་ཡོད་རེད་ད། འོ་དེ་ཞུ་ཡ་ཡིན། ཡ། རྣམ་རྟོག་དེ་ཞིག་གོ། རྒྱུན་པར་ལ་སོང་སྟེ། ཤོག་གུ་33ཐིག་ཕྲེང་དང་པོ། དེ་ཉིད་རླུང་ལ་བསྐྱོན་པར་བྱ་ཞེས་རྒྱུན་པར་ཟེར་དུས་རྒྱུན་ལྡན་ནས། རྟག་པར་རང་གི་སྣ་བུག་གི་རླུང་འབྱུང་རྔུབ་དང་སྦྱར་བ་སྟེ། རླུང་འགྲོ་འོང་དང་བསྟུན་ནས་རླུང་ལ་བསྐྱོན་ཏེ་གཏོང་ལེན་ཉམས་ལེན་བྱས་ན་རྣམ་རྟོག་མང་པོ་ཞོན་པ་དང་སེམས་བཟུང་སླ་བ་དང་སྦྱོང་སྐྱེ་བའི་ཁྱད་ཆེ་བས་དེ་ལྟར་གསུངས་པ་ཡིན། ད་ད་རིང་ཁྲིད་མཚམས་འདི་ཡིན། དེ་བཞག་ཞུ། ཨོ་ཡ། ད་ང་ཚོ་ད་རིང་སློབ་ཚན་གལ་ཆེ་ཤོས་དེ་ཡིན་ཙང་མ་མཐའ་ཡིན་པའི་སྐར་མ་50་ཅིག་སྒོམ་དགོས་རེད་ད། ད་ཁྱེད་རང་ཚོ་དཔེ་ཆ་དེ་ཚོ་ཕར་བཞག་ངས་མར་ལབ་གི་ལབ་གི་བྱས། ཨ་ནི་ཁྱེད་ཚོ་འདི་ཤོག་གུ་32་དེ་ཁ་ཕྱེ་ནས་བཞག་གལ་ཏེ་ལྟ་དགོས་བྱུང་ན། དེ་མེད་ན་ངས་ལབ་དགོས། ཨ་ལས་སྒོམ་རྒྱག་དུས་ངས་ལབ་ན་ཡག་ས་རེད། སླར་ཡང་ཁྱེད་རང་ཚོ་རིག་པ་ཡག་ཅིག་སྒྲིམ་མ། རིག་པ་སྒྲིམ་མ། གཟུགས་པོ་ཡང་དྲང་པོ་ཡག་པོ་གནང་ཤོག་ལུས་ལས་སུ་རུང་བ་གནང་ཤོག་ལུས་ལས་སུ་རུང་བ། སོ་སོའི་གཟུགས་པོ་ལ་ཡོད་ཡ་སོ་སོའི་ལྟ། ད་ངས་སྒོམ་ཅིག་བརྒྱབ་པ་ཡིན་ན། ལུས་ཀྱི་སྟེང་ནས་ཨ་ནི་ཅིག་བར་ཆད་མེད་པ་བདེ་མཉམ་མཉམ་འགྲིག་ག་འདུག་བསམ་པ། དེ་འདྲ་ཡོད་ན་ལུས་ལས་སུ་རུང་བ་རེད། དེའི་ཆ། ག་ཚོད་ལུས་ཡར་འདྲོངས་ན་རིག་པ་གྲུང་ང་ཡོད་རེད། ཏོག་ཙམ། ད་དེ་ནས་གཉིས་པ་དེ་སེམས་ལས་སུ་རུང་བ། རང་གི་སེམས་ལ་རང་གིས་ལྟ། སྒོམ་ཅིག་བརྒྱབ་ན་འགྲིག་གི་འདུག་པས། རྣམ་རྟོག་འཕྲོ་རྒོད་མང་པོ་དེ་འདྲ་འདུག་མི་འདུག་དེ་མེད་ན་འགྲིག་གི་ཡོད། ད་ད་ལྟ་ང་ཚོ་ཆོས་བཤད་བཞིན་པ་ཡིན་དུས་ཧ་ལམ་ཚང་མ་པའི་སེམས་ཆོས་ལ་ཡར་ཁུག་ཅིག་ཡོད་རེད་བསམ་གི། དེ་འགྲིག་པ་བྱས། ད་དེ་ནས་མདུན་ལ་ཡར་ཚོགས་ཞིང་ད་གིན་བསྒོམས་པ་དེ་དྲན་གསོ་ཅིག་བཏང་། ཨ་ནི་རང་གི་མདུན་ལ་ཡར་བལྟས་ཤོག་ཨ། ཚོགས་ཞིང་དེ་མདུན་གྱི་ནམ་མཁའ་ལ་བསྒོམ་དགོས་རེད་བ། ད་མདུན་གྱི་ནམ་མཁའ་མ་ཡིན་པ་ཅིག་མདུན་གྱི་ས་ཐོག་སྒང་ལ། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སོ་སོ་ལ་ཚུར་ལྟ་བྱས་ཡོད་པ་ཅིག་བསམ་བློ་བཏང་། འོ་ཡ། ད་དེ་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་དེ་ཚོ་བྲལ་ཏེ་ད་མཁྱེན་མཁྱེན་པ་རེད། དེ་གི་ད་གིན་བྱས་ཚར་རེད། ད་དམིགས་བསལ་གྱི་ད་ནི་ཀུན་སློང་དེ་ལྟ་དང་། ཨ་ནི་མདུན་ན་ཡོད་པའི་འགྲོ་བ་སེམས་ཅན་ལ་དམིགས་ནས་བདག་དང་འགྲོ་ག་རེ་ཟ། མདུན་ལ་ཡོད་པའི་སྐྱབས་ཡུལ་དེ་དག་ལ་དམིགས་ནས། ཨ་ནི་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་ཤོག་དེ་སྐྱེ་ཡག་གི་རྩ་བ་གཏོང་ལེན་གྱི་ཉམས་ལེན་བྱས་ནས། ཨ་ནི་ཅིག་གཏོང་ལེན་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བར་ཤོག་ཟེར་ནས་གསོལ་བ་ཅིག་བཏབ་ཨ། ཨོ་ཡ། ད་གསོལ་བ་དེ་བཏབ་ཚར་བའི་གཞུག་གུ་དེ་ལ། ཨ་ནི་སྔོན་ལ་ཡ་ཨ་ནི་རྩ་བ་དེ་ཅིག་སྐྱོར་ན། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། བྱས་ནས་འདི་བར་དུ་འགྲིག་པ་བྱས། ད་དེ་ནས་དེ་ཉིད་རླུང་ལ་བསྐྱོན་པར་བྱ། དེ་བྱས། ད་དེ་ནས་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་གྱི། འོ་ད་འདི་ཁ་ཐུག་དེ་ལ་སླེབས་ཡོང་དུས་ཨ་ནི་གཞི་ནས་ཨ་ནི་སོ་སོའི་ངོས་ནས་ད་ཐོག་མར་ཕ་གིའི་རྩ་བ་ལ་ད་གཏོང་ལེན་ལ་རེད་དེ། ལས་དང་པོ་བས་སྒོམ་ཡོང་དུས་ལེན་གཏོང་ཡིན་ཙང་། ལེན་པ་དང་གཏོང་བ་གཉིས་རིམ་པ་བཞིན་དུ་སྒོམ་གྱི་ཡིན་བསམ་པ་བྱས་ནས་དང་པོ་ལེན་པ་སྒོམ་ཡ་ཡིན་ད། ཨ་ཡ། ད་ལེན་པ་འདི་སྒོམ་པའི་ཁ་ཐུག་དེ་ལ་ཡ། ཨ་ནི་ད་ལྟ་ད་གིན་ཞུས་པ་ནང་བཞིན་བྱས་ནས། ཨ་ནི་མདུན་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡ་དམིགས་ནས། དང་པོ་སྔོན་ལ་བདག་གཞན་མཉམ་པ་ཅིག་སྒོམ་པ་ཡ་སྐར་མ་གཅིག། འོ་ཡ། ད་དེ་ནས་གཉིས་པ། བདག་གཅེས་འཛིན་གྱི་སྐྱོན་ཅིག་བསམ་བློ་བཏང་། ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་བྱས། ཨ་ནི་སྤྱོད་འཇུག་གི་ཚིག་དེ་སྐྱོར་ཡ་ཡོད་ན་སྐྱོར། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ཟེར། འོ་དེ་བསམ་བློ་བཏང་ནས་བདག་གཅེས་འཛིན་གྱི་དབང་དུ་ནམ་ཡང་མི་འགྲོ་བྱས་ནས་བསམ་བློ་བཏང་ཆོག་ཨ། ད་དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་དེ་བསམ་བློ་བཏང་། ད་དེ་ལ་ཡ། བློ་སྦྱོང་དོན་བདུན་མ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། དེ་ཡི་ཁུངས། ཨ་ནི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། བསམ་བློ་ཅིག་བཏང་ནས། ཨ་ནི་ངས་གཞན་གཅེས་འཛིན་གྱི་ཡོན་ཏན་དྲན་ནས་གཞན་གཅེས་འཛིན་ཉམས་ལེན་ཡག་པོ་བྱེད་བསམ་པ་ཅིག་བསམ་བློ་ཅིག་བཏང་། ད་འདི་ཁ་ཐུག་དེ་ལ་གཙོ་བོ་གཞན་གྱི་བཀའ་དྲིན་བཞི་དེ་ཡག་པོ་ཞིག་བསམ་བློ་བཏང་། གཏོང་ལེན་སྒོམ་པ་ལ་དེ་མེད་ཐབས་མེད་པ་རེད། དེ་སྐར་མ་གཅིག་བཞག་གི་ཡིན་ད། འོ་ཡ། ད་འདི་འགྲིག་པ་བྱས། ད་དེ་ནས་འདི་གའི་དེ་སྔོན་འགྲོ་བྱས། ད་དངོས་གཞི་ལེན་པའི་ཉམས་ལེན་བྱེད་པ་ལ་གསུམ་ཚང་དགོས་རེད་བ། བྱམས་པ་སྙིང་རྗེ་ཆེན་པོའི་དམིགས་པ་རྩལ་དུ་བསྟན། དེ་ནས་སྡུག་བསྔལ་དང་རྒྱུ་དང་བཅས་པ་ལེན། དེ་ནས་དགའ་བ་སྒོམ་དགོས་རེད་བ། དེ་ཡིན་དུས་དང་པོ་ཡ། སྙིང་རྗེ་ཤུགས་དྲག་ཅིག་སྒོམ་དང་། སྙིང་རྗེ་ཆེན་པོ་རེད་ད། སེམས་ཅན་མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྒོམ་ཨ། སེམས་ཅན་གྱི་སྡུག་བསྔལ་དེ་ཚོ་སྡུག་བསྔལ་གསུམ་དྲུག་བརྒྱད་དེ་ཚོ་རོབ་ཙམ་མར་བསམ་བློ་བཏང་ནས། ཨོ་ཧོ། ད་སེམས་ཅན་ལ་སྡུག་བསྔལ་དེ་སྐྱེས་འདུག་ད་དེ་ཡོང་ཡག་གི་རྒྱུ་ལས་དང་ཉོན་མོངས་ཀུན་འབྱུང་བདེན་པ་དེ་བསམ་བློ་བཏང་། སེམས་ཅན་གྱི་སྟེང་གི་སྡུག་བདེན་དང་ཀུན་འབྱུང་བདེན་པ་དེ་ཡག་པོ་ཞིག་བསམ་བློ་བཏང་། ཨ་ཁ་ཁ་བསམ་པ་བྱས། ད་དེ་སྡུག་བསྔལ་རྒྱུ་དང་བཅས་པ་ལ་བྲལ་ན་ཅི་མ་རུང་། བྲལ་བར་བདག་གིས་བྱ་ཟེར་ཅིག་སྙིང་རྗེ་ཆེན་པོ་ལྷག་བསམ་དང་ལྡན་པ་ཅིག་སྐྱེས་ཤོག་ཨ། འོང་ཡ། ད་དེའི་གཞུག་གུ་དེ་ལ། བཀའ་དྲིན་ཅན་གྱི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བདག་གིས་བྱ། ད་དེ་ཡི་ཆེད་དུ་ལེན་པའི་ཉམས་ལེན་བྱས་ཟེར་ནས། དེ་ནས་འགྲོ་བ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དེ་ཨ་ནི་འོད་ནག་པོ་དེ་འདྲས། ཨ་ནི་ཡང་དུ་བ་ནག་པོ་དེ་འདྲས་བྱས། རླུང་དང་སྦྱར་ནས་ཚུར་འགྲོ་བ་སེམས་ཅན་གྱི་སྣ་ཁུག་ནས། སྣ་ཁུག་གཡས་པ་ནས་ཐོན། རང་གི་སྣ་ཁུག་གཡོན་པ་ནས་ཡར་འཛུལ་འདུག་ཟིན་འགྲིག་རེད། ད་ཡིན་གཅིག་མིན་གཅིག་གཡས་དང་གཡོན་མ་བསྒོམ་ན་ཡང་འགྲོ་བ་སེམས་ཅན་གྱི་དེ་སྣ་ཁུག་ནས་ཚུར་ཐོན། རང་གི་སྣ་ཁུག་ནས་ཡར་འཛུལ་སོང་བསམ་ན་འགྲིག་རེད། འདུག་ཟེར་ནས་བྱས་ནས་ཡར་འཐེན། བྱས་ནས་ད་ལེན་པ་དངོས་དེ་རེད། ད་ལེན་ཤོག་ཨ། སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ལེན་ཨ། ད་དེའི་གཞུག་གུ་དེ་དགའ་བ་སྒོམ་ཨ། སེམས་ཅན་སྡུག་བསྔལ་དང་བྲལ་བ་བྱུང་སོང་ཟེར་ནས་དགའ་བ་སྒོམ། ཨོ་ཡ། ད་དེ་ཐེངས་མ་གསུམ་སྒོམ་དགོས་རེད། གཅིག་བླ་མས་མར་ཟེར་གྱིན་ཟེར་གྱིན་ཁྱེད་ཚོ་སྒོམ་རེད། ད་གཉིས་གསུམ་ཁྱེད་རང་ཚོ་སོ་སོས་སྒོམ་དང་། འོ་ཡ། ད་འདི་བར་དུ་ལེན་པ་དེ་ཚར། ད་གཏོང་བ་ཡིན། ད་གཏོང་བ། ད་དེ་ནས་སླར་ཡང་བྱམས་པ་ཆེན་པོ་ཤུགས་དྲག་ཅིག་སྒོམ་ཨ། བྱམས་པ་ཆེན་པོ། འགྲོ་བ་སེམས་ཅན་མདུན་ལ་ཡོད་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས། ཨ་ནི་དེ་དག་ལ་ཡང་བླ་ན་མེད་པའི་བདེ་བ་གིས་མཚོན་པའི་བདེ་བ་རྒྱུ་དང་བཅས་པའི་ཕོངས་ལུགས་ཕོངས་སྟངས་བསམ་བློ་བཏང་ནས། སེམས་ཅན་འདི་ཐམས་ཅད་བདེ་བ་མཐའ་དག་དང་ལྡན་པར་ཤོག་ཅིག་ཟེར་ནས་པའི་ལྷག་བསམ་ལྡན་པའི་བྱམས་པ་ཆེན་པོ་ཤུགས་དྲག་ཅིག་སྒོམ་ཨ། འོ་ཡ། ད་དེ་ནས་གཏོང་བ་དངོས་དེ་སྒོམ་ཨ། རང་གི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་བསགས་བཞག་པའི་དགེ་བའི་རྩ་བ་དང་། དེ་ཡི་འབྲས་བུ་བདེ་སྐྱིད་ཡོངས་སུ་རྫོགས་པ་ཐམས་ཅད་ངོ་བོ་དེ་ཡིན་པ་ལ། དེ་ནས་རྣམ་པ་དེ་འོད་དཀར་པོ་འདྲ་པོ་བྱས། རང་གི་སྣ་ཁུང་ནས་རླུང་མར་འདུག་བཏང་བ་དང་རླུང་དང་མཉམ་དུ་རླུང་གིས་མར་ཨ་ནི་འོད་དཀར་པོ་མར་མཉམ་དུ་ཕར་ཕྱིན་ནས། རང་གི་བདེ་བའི་རྒྱུ་དང་བཅས་པའི་ངོ་བོ་ཡིན་པ་ལ་རྣམ་པ་འོད་དཀར་པོ་རླུང་དང་སྦྱར་ནས་ཕྱིན་ནས། སེམས་ཅན་ཐམས་ཅད་ལ་ཐོབ་སོང་བསམ་པ་བྱེད་ཨ། ཡག་པོ་བྱས་པ་དམིགས་པ་བསྐྱངས་ཤོག་ཨ། འདི་ཞུ་དཀར་པོ་སྒོམ་འདུག་བྱས་ནས། ད་ང་མཉམ་དུ་གཅིག་བྱས་པ་རེད་བ། ད་ཁྱེད་རང་ཚོ་སོ་སོ་གཉིས་ལྷོད་ལྷོད་བྱས་ནས་བྱས་ཤོག་ཨ། འོ་ཡ། ད་དེ་བཞག་ད་དེ་ནས་དེ་ཤོག་གུ་31་ལ་ཡ་གཟིགས་ཨ། དེ་སྨོན་ལམ་འདི་རྒྱག་གི་ཡིན་ད། དབུ་མ་རིན་ཆེན་ཕྲེང་བའི་ཚིག་དེ། ཕྱག་ཐལ་མོ་སྦྱར་བྱས་སྐྱོར་ན། འོ། ད་འདི་ད་གིན་འདི་གཏོང་ལེན་འདི་བསམ་བློ་བཏང་གི་བཏང་གི་བྱས་ནས་འདི་སྐྱོར་ཡ་ཡིན་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། འོ་ཡ། འོ་ད་དེ་རེད། འདི་གཞུག་གུ་དེ་ཚིག་ཅིག་ཡོད་རེད། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར། འོ་དེ་བྱས་ནས་འོ་ད་ད་རིང་ང་རང་ཚོ་འདི་བར་དུ་བྱས། ད་འདི་ནས་ཁྱེད་རང་ཚོ་ཐུན་མཚམས་ཀྱི་གནས་སྐབས་ལ་ཨ་ནི། སྤྱོད་ལམ་རྣམ་པ་བཞི་གང་གི་སྐབས་ལ་ཡིན་ན་ཡང་གཏོང་ལེན་དྲན་གསོ་བཏང་ནས་ ཚིག་དེ་ཚོ་ཁ་ལ་སྐྱོར་གྱི་སྐྱོར་གྱི་བྱས། ས་དང་ཆུ་དང་མེ་དང་སྨན་དང་གོམས་པའི་ཤེས་བྱ་སྐྱོར་སྐྱོར་གྱི་བྱས། ཨ་ནི་སྤྱོད་ལམ་རྣམ་བཞི་ལ་གཏོང་ལེན་གང་དུ་བསྒོམ་ཨ། འོ་འགྲིག་ཤག་ད་ཐུན་མཚམས་ཐུན་དང་ཐུན་མཚམས་གཉིས་ཀ་ཞུས་ཚར་ཡིན། ད་རིང་འདིར་བཞག་བསྔོ་བ་སྨོན་ལམ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་ཐུགས་རྗེ་ཆེ།